གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། ང་ནི་བྱམས་པ་རྡོ་རྗེ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ནི་སྒྲོལ་དཀར་ལྷ་མོ་ཡིན། ལྷན་རྒྱས་ཁམས་བཟང་། ང་དབང་ཆེན་ལྷ་མོ་ཡིན། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་ནང་མུ་མཐུད་དུ་མོ་གླུའི་སྐོར་གཏོང་རྒྱུ་ཡིན། དེ་ཡང་བྲོ་ནི་བོད་ཀྱི་སྲོལ་རྒྱུན་ཞབས་བྲོ་ཡི་རིག་གནས་ཁྲོད་ཐུན་མོང་མ་ཡིན་པའི་སྒྱུ་རྩལ་ཞིག་རེད། ད་ལྟའི་འཛམ་གླིང་མི་རིགས་ཁག་གི་སྲོལ་རྒྱུན་ཞབས་བྲོ་ཡི་ཁྲོད་ལོ་རྒྱུས་རིང་ཤོས་ཤིག་རེད་འདུག་མོ་གླུ་ལ་ད་བོད་ཀྱི་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་ནས་བྲོ་འཁྲབ་སྲོལ་ཡོད་འདུག་དུས་ཀྱི་འཕེལ་འགྱུར་ཁྲོད་ས་གནས་ཀྱི་ཁྱད་ཆོས་ལྡན་པའི་བྲོ་ལ་འགྱུར་འདུག་ག་དེས་ན་དེ་རིང་ང་ཚོས་མོ་གླུའི་སྐོར་བྲོ་ལ་ལྟད་མོ་ལྟ་རྒྱུ་ཡིན། རེད། གཟིགས་མོ་ལྷན་རྒྱས། དོན་གྲུབ་ཕུན་ཚོགས་ནི་ཕ་ཡུལ་མི་ལུས་ནས་འཚར་ལོངས་བྱུང་ལ། ཕ་ཡུལ་གྱི་རིག་གནས་དང་སེམས་ཤུགས་གཙོ་བོ་བཟུང་ནས་མགྲོན་ཁང་ཞིག་སྒོ་ཕྱེ་ཡོད། ཆུང་བཞིན་མགྲོན་པོ་ཚོས་མི་ལུས་ཡི་ཐུན་མོང་མ་ཡིན་པའི་རིག་གནས་ལ་མཉམ་རོལ་བྱེད་བཅུག་ཡོད། དེ་རིང་གི་སྐལ་བཟང་ལ་ཡི་ཚན་པ་ནང་དུ་ང་ཚོས་ཁོ་ལ་རྒྱུས་ལོན་ཞིག་བྱེད། རེད། གཟིགས་མོ་ལྷན་རྒྱས། དེ་རིང་གི་དགའ་ཚལ་ཚན་པའི་ནང་ལ་ལ་གཞས་རྒྱང་རིང་གི་གྲོགས་པོ་དང་མི་ལུས་རྫོང་སློབ་འབྲིང་གིས་འཁྲབ་སྟོན་བྱས་པའི་གླུ་གར་སྤྲོ་སེམས་འཁྱིལ་བའི་མཐོ་སྒང་གསུམ་པོ་བཅས་ཡིན། ཚང་མས་གསན་གཟིགས་གནང་བར་དགའ་བསུ་ཞུ། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་ འགོ་བརྩམས། ཕ་མེས་ཀྱི་གཅེས་ནོར་འཚོ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་ལྷན་རྒྱས། མི་ལུས་རྐང་བྲོ་གི་སྒང་བྲོ་ནི་ཡུལ་འདི་ལ་དར་ཁྱབ་ཆེ་བའི་སྲོལ་རྒྱུན་གྱི་ཞབས་བྲོ་གི་རིགས་ཤིག་ཡིན་ལ། རྐང་བྲོའི་མིང་གི་ཐོགས་ཚུལ་ལ་བཤད་ན་ཡང་རྣམ་པ་མི་འདྲ་བ་གཉིས་ཡོད་དེ། དེ་ཡང་གཅིག་ནི་མི་ལུས་ཀྱི་སྒང་མི་ས་ཆ་ནས་དར་བའི་སྒང་བྲོ་དང་། གཞན་ཞིག་ནི་རྐང་པའི་རྟོགས་རྟགས་ཕུན་སུམ་ཚོགས་པའི་རྐང་བྲོ་ཞེས་འབོད་སྲོལ་ཡོད། རྐང་བྲོའི་གླུ་ཚིག་དང་གར་སྟབས་གྱོན་ཆས་སོགས་དུས་ཀྱི་འགྲོས་དང་བསྟུན་ནས་རྐང་བྲོ་རྙིང་པ་དང་རྐང་བྲོ་གསར་པ་གཉིས་སུ་བཤད་སྲོལ་ཡོད། གཤམ་དུ་ང་ཚོས་མདོ་འཛིན་པ་ཤེས་རབ་རྣམ་རྒྱལ་དང་འགྲོགས་ནས་མི་ལུས་རྐང་བྲོའི་སྐོར་ལ་རྒྱུས་ལོན་ཞིག་བྱེད། གཟིགས་མོ་རྣམ་པ། ང་ད་ལྟ་ཡོད་ས་ནི་ལིང་ཧྲན་དབྱིས་རིགས་རང་སྐྱོང་ཁུལ་མི་ལུས་བོད་རིགས་རང་སྐྱོང་རྫོང་ལ་རེད། དེ་ཡང་ས་ཆ་འདི་ལ་སྲོལ་རྒྱུན་གྱི་བྲོ་བ་མ་ཉམས་པའི་རྐང་བྲོའམ་སྒོར་བྲོ་ཞེས་པའི་ཞབས་བྲོ་ཞིག་འཁྲབ་སྲོལ་འདུག་དེ་ན་གཤམ་ནས་ང་ཚོས་མཉམ་དུ་ཞབས་བྲོ་འདི་ལ་རྒྱུས་ལོན་བྱེད་སར་འགྲོ། ཡ། ཡ། ལྷ་སྒྲོན། འདི་ཆས་དེ་མི་ལུས་ས་ཆ་གི་ཆས་ཨེ་རེད། རེད། འདི་གནའ་སྔ་མོ་ང་ཚོ་མི་ལུས་བོད་པ་ཚང་གི་ཆས་རེད། རེད་རེད་རེད། དེ་ན་ད་ལྟ་ཁྱོད་ཚོ་གི་འཁྲབ་རྒྱུ་གི་སྐོར་བྲོ་དེ་ལ་ཁྱད་ཆོས་སྤྲོ་མོ་འདུག་གོ། ཡག་མོ་འདྲ་ཅིག་རེད། སྐོར་བྲོ་དེ། རེད། སྐོར་བྲོ་དེ་ལ་ཅི་ཟེར་རེད། སྐོར་བྲོ་འདི་ལ་ཡང་སྤྱིར་ང་ཚོ་མི་ལུས་བོད་པ་འདྲ་ཡིན་ན་འདི་ལ་ཡང་བཤད་ཚུལ་མི་འདྲ་བ་མང་ཙམ་ཡོད་རེད། རེད། ག་འདྲ་ག་འདྲ་ཡོད་རེད། བོད་མི་འདྲ་ཡིན་ན་ཕལ་ཆེ་བ་གིས་དུ་ཟེར་རེད་དོ། སྐོར་བྲོ་ཟེར་ར། སྐོར་བྲོ། ཡང་ན་བྲོ་ཟེར་རེད། ཨོ་རེད་རེད། དེ་ཡང་ང་ཚོ་བོད་མི་ཁ་ཤས་ཀྱིས་དེ་ དེ་ཟེར་རེད། སྒང་དྲུག་ཡང་ཟེར་རེད། སྒང་དྲུག་ཨོ་སྒང་དེ་ས་ཀ་བཏགས་སྒ་ང་བཞག་སྒང་། ཨོ་རེད། སྒང་དྲུག་དེ་སྒང་ར། ཨོ་རེད། སྒང་དྲུག་ཟེར་རེད། ཡང་ན་དེ་ཟེར་རེད། ར་ཀ་བཏགས་རྐང་ང་བཞག་རྐང་ཡོད། ཨོ་རྐང་དྲུག་ཟེར། འདི་རྐང་དྲུག་ཟེར་རྐང་པའི་རྐང་རེད། ཨོ་ཡ། དེ་རྐང་དྲུག་ཡང་བཤད་ཚུལ་ཡོད་ར། ཨོ་རེད། ཨོ་རེད། དེ་ནས་སྒང་དྲུག་དེ་བཤད་ཚུལ་དེ་ཅིའི་ཕྱིར་དུ་སྒང་དྲུག་ཟེར་རེད་ཟེར་ན། དེ་ང་ཚོ་མི་རིགས་མི་ལི་འདྲ་ཡིན་ན། ཨོ་རེད། བོད་སྐད་ཡིག་མི་འདྲ་བ་གཉིས་ཡོད་ར། ཨོ་བོད་སྐད་མི་འདྲ་མཁན་གཉིས་ཡོད་ར། བོད་སྐད་མི་འདྲ་མཁན་བོད་རིགས་གཉིས་ཡོད་ར། ཨོ་རེད་རེད་རེད། དེ་གཅིག་ལ་ཅི་ཟེར་རེད་ཟེར་ན་རོང་མྱི་ཟེར་ར། རོང་མྱི། ར་ན་རོ་རོ་ང་བཞག་རོང་། ཨོ་རེད། མ་ཡི་བཏགས་མྱ་གི་གུ་མྱི་ར། ཨོ་རོང་མྱི་ཟེར་ར། ཨོ་རེད་རེད། དེ་གཅིག་ལ་ར་བོད་ཟེར་ར། བོད། ཨོ་བོད་ཟེར། དེ་ནི་འདི་གཉིས་ཀ་བོད་པ་ཡིན་པ་དེ་ང་ཚོ་ལོ་རྒྱུས་ཡིག་ཚང་ན་དེ་བདེན་དཔང་ཡོད་རེད། ཨོ་རེད་རེད་རེད། ད་ལྟ་རེད། ཚང་མ་མང་པོ་ན་བདེན་དཔང་བྱེད་ཐུབ་རེད། ཨོ་རེད་རེད་རེད། དེ་གཉིས་ཀ་བོད་པ་ཡིན་པ། ཨོ་རེད་རེད་རེད། དེ་རེད། དེ་ན་སྒང་དྲུག་ཟེར་གྱི་དེ་ཅི་ཡིན་ཐོགས་པ་རེད། སྒང་དྲུག་ཟེར་བ་དེ་ད་ང་ཚོ་རོང་མྱི་དེ་ལ་རོང་མྱི་གི་ང་ཚོ་ཡང་བོད་པ་འདི་ལ་ང་ཚོ་རིགས་གཉིས་ཡོད་རེད་ཟེར་རོ། རེད་རེད་རེད། ཨོ་ཡ། དེ་རིགས་གཅིག་དེ་ལ་ཀ་མི་ཡིན་ཟེར་ར། ཀ་མི་དེ་ཀ་མི་དེ་ལ་ཁོ་ཚོ་གི་དེ་བོད་པ་ལ་དར་བའི་བྲོ་དེ་ལ་དེ་རིང་སྒང་དྲུག་ཟེར་ཡོད་པ་རེད། བོད་པ་ལ་དར་བའི་བྲོ། ང་ཚོ་བོད་པ་ལ་དར་བའི་བྲོ། ཁོ་ཚོ་ང་ཚོ་བོད་པ་ལ་སྒང་མི་ཟེར་ར། སྒང་མི་ཟེར་ར། ཨོ་རེད། དེ་སྒང་མི་ལ་བྲོ་བའི་དར་དེ་སྒང་དྲུག་ཟེར་དེ་ཡིན་འདྲ། ཨོ་རྐང་དྲུག་ཟེར་གྱི་དེ་ཅི་ཡིན་ན། རྐང་དྲུག་ཟེར་ས་དེ། ད་ཁོ་རུ་རྡོ་དྲུག་ཡིན་དེ་ཡིན་རེད། ང་ཚོ་རྡོ་དྲུག་དེ་ཕལ་ཆེར་རྐང་བ་དེ། ཨོ་རེད་རེད་རེད། དེ་བྱེད་དགོས་ར། ཨོ་རེད་རེད་རེད། དེ་ད་རྐང་དྲུག་ཟེར་རེད། རེད་རེད་རེད། དེ་ན་ད་ང་ཚོ་སྒང་དྲུག་འདི་ལ་ད་ཁོ་རུ་གི་སྣ་ཁ་འདྲ་དེ་ག་ཚད་ཡོད་རྒྱུ་རེད། སྒང་དྲུག་ཟེར་ན་འདི་ན་ཡིན་ན་ཡང་བྲོ་རྙིང་པ་དང་བྲོ་རྙིང་དང་བྲོ་གསར་གཉིས། བྲོ་རྙིང་དེ། རེད་རེད། ཁོ་རུ་གསར་རྙིང་ཟེར་གྱི་དེ་དབྱེ་འབྱེད་བྱེད་རྒྱུ་དེ་རྒྱུ་མཚན་ཅི་ཡིན་ན། ད་རྙིང་པ་བྲོ་རྙིང་པ་འདྲ་ཡིན་ན་བྲོ་རྙིང་ཟེར་དེ་འདྲ་ཡིན་ན། གནའ་སྔ་མོ་དེ་ཨེ་རེད། གནའ་སྔ་མོ་དེ་བྲོ་རྙིང་ལ་ཡིན་ན་ཡང་གཡང་བྲོ་ཡོད་ར། ཨོ་རེད། དེ་ཟམ་བྲོ་ཟེར་ར། ཆོས་བྲོ། ཨོ། དེ་ཆ་སྟོད་བྲོ་དེ་ཆ་མང་པོ་ཡོད་ར། ཨོ་རེད་རེད་རེད། མང་པོ་དེ་ཡོད་ཀྱི་ཡོད་ར། དེ་ན་བྲོ་གསར་ལ། བྲོ་གསར་ལ་འདྲ་ཡིན་ན་དེ་ང་ཚོ་དེང་སང་གི་ཆང་རྒྱུ་དེ་ཆ་དེ་ད་དེ་ལ་ཡང་ཆང་དང་མི་འདྲ་མང་པོ་ཡོད་ར། ད་དེང་སང་ང་ཚོ་མིག་མཐོང་ལག་ཟིན་ཡོད་ར། ཨོ་རེད་རེད་རེད། དེ་རེད། དེ་ར་གི་ཆ་དེ་ཙམ་འདྲེས་ཡོང་ཡིན་ས་རེད། རེད་རེད་རེད། དེ་ཁོ་ཚོ་བྲོ་རྙིང་དང་མི་འདྲ་བ་ག་ཡོད་རེད་ཟེར་ན། བྲོ་རྙིང་པ་དེ་དེ་ང་ཚོ་དེ་གནའ་སྔ་མོ་ཡི་ཚིག་སྲོལ་རྒྱུན་ཡི་ཚིག་དེ་ཆ་ཡོད་ར། དེ་ཆ་ལ་འདྲེས་ནས་དེ་ང་ཚོ་མི་ལུས་ཀྱི་ཡི་གེ་འདྲ་བརྡ་རྙིང་འདྲ་དེ་ཆ་ཆ་འདྲེས། དེ་བྲོ་ཆང་ར། བྲོ་ཆང་ར། དེ་བྲོ་གསར་དུ་མི་འདྲ་བ་ག་ཡོད་རེད་ཟེར་ན། བྲོ་གསར་དུ་ཕལ་ཆེར་ང་ཚོ་ད་རང་གི་བརྩམས་པ། རང་གི་བརྩམས་པ། རང་ཅི་དྲན་ན་ཅི་བརྩམས་པ་དེ་ཆང་ཚུལ་དེ་ལ་བྲོ་གསར་རེད་ཟེར། ཨོ་རེད་རེད་རེད། དེ་ན་ད་ང་ཚོ་གི་འདི་སྒང་དྲུག་དེ་ཁོ་རང་གི་ས་ཆ་གཞན་པ་གི་སྐོར་བྲོ་དང་མ་འདྲ་མཁན་གི་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་འདྲ་ཡོད་ན། འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བཤད་ན། ད་ཁོ་བྲོ་འཁྲབ་སྐབས་སུ་ར། རེད། དེ་ད་དལ་མོ་བྱེད་གི་ར། ག་ལེ་བཟོ། དལ་མོ་ག་ལེ་བཟོ། དེ་ནས་མར་འགུལ་འགུལ་བྱེད་གི་ར། འགུལ་འགུལ་མར་འགུལ་འགུལ་བཟོ་རེད་ཨ། དེ་ཆང་གི་ར། ཨོ་རེད་རེད། དེ་ཁྱད་ཆོས་གཅིག་ར། རེད། ཁྱད་ཆོས་གཅིག་རེད། དེ་ནས་ད་རུང་ཁྱད་ཆོས་གཞན་པ་ཅི་འདྲ་ཡོད་རྒྱུ་རེད། ད་རུང་ཁྱད་ཆོས་གཅིག་དེ་ཅི་རེད་ཟེར་ན། དབྱངས་རྟ་ཧ་ཅང་སྙན་མོ་དེ་རེད། ཨོ་རེད་རེད། དབྱངས་རྟ་སྙན་མོ་དེ། ཨོ་རེད། བྲོ་ཚིག་ཡང་ང་ཚོ་མི་ལུས་ཀྱི་ཡུལ་སྐད་དང་། དེ་ཡུལ་སྐད་དང་ད་བརྡ་རྙིང་འདྲེས་ཡོད་པ་རེད། ཨོ་མི་ལུས་ཀྱི་ཡུལ་སྐད་དེ་གཙོ་བོ་དེ་ནས་བརྡ་རྙིང་བོ་འདྲེས་རྒྱུ་གི་དེ་འདྲ་གི་ཚིག་རེད་ཨ་རེད། རེད་རེད། ཨོ་རེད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 ། ད་རུང་གཞན་པ་ཁྱད་ཆོས་ཡོད་ཨ་རེད། དཔེར་ན་ངས་ལྟ་དུས་ད་སོ་ཕོ་མོ་དེ་ཚོ། ཨོ་རེད་རེད་རེད། ཁ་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 འདུག་འདུག་ལེ། ཕོ་མོ་དེ་ཚོ་ང་ཚོ་དེང་སང་འདྲ་ཡིན་ན། བྲོ་ཆང་སྐབས་སུ་ད་ཞི་ལུ་ཞི་མོ་ཡེ་རྒྱུ་ཡོད་མ་རེད། ད་རེད་རེད་རེད། ཆང་ར། ཨོ་རེད། དེ་གནའ་སྔ་མོ་ང་ཚོ་སྲོལ་རྒྱུན་དུ་བྲོ་འདྲ་ཡིན་ན། ད་ཞི་ལུ་ཤུགས་ཀྱིས་བླངས་ར། ཞི་མོ་ཤུགས་ཀྱིས་བླངས་དེ་འདྲ་ཆང་དགོས་ར། འདི་ཡང་ཁྱད་ཆོས་གཅིག་རེད་ང་ཚོ། རེད་རེད་རེད། དེ་ན་སྒང་དྲུག་དེ་དུས་རྒྱུན་ཁྱོད་ཚོ་གི་ནང་ཚན་ཆུང་ལོ་རེད། སྒང་དྲུག་ཟེར་ན་ང་ཚོ་དུས་རྒྱུན་གཉིས་གཉིས་དང་དྲུག་པོ་ཡོད་ར། ཨོ་རེད། དེ་ཆ་ལྷན་དུ་འཛོམས་སྐབས་སུ་དེ་ཆང་རེད། རེད་རེད་རེད། ཡང་ན་དེ་ང་ཚོ་སྲོལ་རྒྱུན་གྱི་དུས་ཆེན་དེ་ཆ་ཡོད་གི་ཆང་རེད། ཨོ་རེད་རེད་རེད། ད་ལོ་ཆེ་ཆུང་ཚང་མ་གི་ཆང་ཤེས་ས་རེད་ཨ་རེད། ཤེས་ནི་རེད། ཨོ་རེད། ཤེས་ནི་རེད། ད་ང་ཚོ་མི་ལུས་བོད་པ་ཚང་མ་ཟེར་ཤེས་ས་རེད། ཚང་མ་ཤེས་ར། ཁོང་རྣམ་པ་ད་ང་ཚོ་མི་ལུས་གི་ས་གནས་གི་མི་ཏག་ཏག་ཡིན་ས་རེད་ཨ་རེད། རེད་རེད། ཨོ་རེད་རེད་རེད། དེ་ན་ད་སྒང་དྲུག་འདི་ལ་ཁོ་རང་གི་དར་ལུགས་དར་སྲོལ་འདྲ་བཤད་སྲོལ་འདྲ་ཅི་ཡོད་རེད། བཤད་སྲོལ་འདྲ་ཡིན་ན་ཅང་ཡོད་ནི་མ་རེད། འདི་ང་ཚོ་བོད་མི་གི་ས་ཆ་ན་དར་ས་གི་ར། ཨོ་རེད་དེ་རེད། དམིགས་བསལ་འདྲ་ཅིག་བཤད་རྒྱུ་ཡོད་མ་རེད་འདི་ལ། ཨོ་རེད་རེད། ད་ང་ཚོ་བོད་གི་ས་ཆ་གཞན་པ་གི་དར་བའི་གི་སྐོར་བྲོ་དང་འདྲ་བ་ཁོ་རང་གི་ད་སྲོལ་རྒྱུན་གི་ཞབས་བྲོ་ཅིག་མི་ལའི་ས་ཆ་ལ་དར་རྒྱུ་གི་སྲོལ་རྒྱུན་གི་ཞབས་བྲོ་ཅིག་ཡིན་ས་རེད། རེད་རེད། འདི་རེད། ཨོ་རེད་རེད། ཏག་ཏག་རེད། དེ་ན་ད་མི་ལའི་ས་ཆ་ལ་མཚོན་ན་སྐོར་བྲོ་འདི་དར་ཁྱབ་ཆེ་ཤོས་གི་ས་ཆ་དེ་ག་འདི་ག་འདི་ཡིན་གྱི་རེད། དར་ཁྱབ་ཆེ་ཤོས་གི་ས་ཆ་དེང་སང་འདྲ་ཡིན་ན་ད་ང་ཚོ་གི་ཤོང་ལུང་ཤང་ཡོད་ར། ཤོང་ལུང་། ཨོ་རེད། ད་རུང་གཏེ་རོང་། གཏེ་རོང་། དེ་ནས་ཡང་པ་ཟམ་པ་ཟམ་ཤང་གི་ཁོངས་གཏོགས་པའི་ས་ཁུལ་ས་བཟང་ཟེར། ཨོ་རེད། བ་ར་དེ་ཆ་ཡང་དར་ཁྱབ་ཆེ་རེད། ཨོ་རེད་རེད། ད་རུང་འབྲོག་ཁུལ། འབྲོག་ཁུལ་ཡོད། འབྲོག་ཁུལ་དེ་ཆ་ཡང་དར་ཁྱབ་ཆེ་རེད། འབྲོག་ཁུལ་ཨ་ཡེ། འབྲོག་པ་ས་ཆ། ཨོ་འབྲོག་པའི་ས་ཆ་ན། ཨོ་རེད་རེད་རེད། དེ་ན་ཁོང་རྣམ་པ་དེ་ང་ཚོའི་ཤོང་ལུང་རེད་དོ་གཏེ་རོང་གི་རེད། ཁོ་ཚོ་ཕལ་ཆེ་བ་ཤོང་ལུང་གི་རེད། ཤོང་ལུང་གི་རེད། ཨོ་ད་འདི་ང་ཚོ་རྒྱན་ཆ་དེ་ཚོ་ལ་ལྟ་འོང་དུས། ཁོ་ཚོ་གི་ད་རྒྱན་ཆ་དེ་ཚོ་ལ་ཁྱད་ཆོས་འདྲ་སྤྲོ་མོ་འགའ་གོ། རྒྱན་ཆ་དེ་ཚོ་ལ་ངོ་སྤྲོད་ཅིག་གནང་རོགས། ད་འདི་སྐྲ་འདྲ་ཡིན་ན་གནའ་སྔ་མོ་འདྲ་ཡིན་ན་ང་ཚོ་རེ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 ་ལྷག་གི་ར། ཨོ་རེད་རེད། ལག་པ་ཅི་རེ་ཅི་རེ་ལྷག་གི་ར། ཨོ་རེད། ད་ད། དེང་སང་འདྲ་ཡིན་ན་དེ་དཀའ་མོ་རེད་བསམ། དེ་འདི་ཁོ་ཚོ་གི་ཉོ་ར། ད་ཕལ་ཆེ་བ་དེ་ཚོང་ཁང་ན་ཉོ་འགྲོ་དེ་བྱེད་ར། ཨོ་རེད། ད་ད་རེད། ད་འདི་འདྲ་ཡིན་ན་པི་ཤི་ཟེར་གི་ར། དེ་མ་ཚོང་ཅི་དེ་པི་ཤི་ཟེར་གི་ར། ད་འདི་གའུ་ཟེར་གི་ར། གའུ་ཨེ་ཡིན། གའུ། གའུ་ཟེར་གི་རེད། འདི་རྣ་རྒྱན་དེ་ལ་ཁྱད་ཆོས་སྤྲོ་མོ་གི་ལེ། རྣ་རྒྱན་རྣ་རྒྱན་ཡང་ང་ཚོ། རེད། ས་ཆ་གཞན་པ་དང་ཏོག་ཙམ་མི་འདྲ་ལ། རེད་རེད་རེད། ས་ཆ་གཞན་དང་མི་འདྲ་བ་ང་ཚོ་མི་ལའི་བོད་རིགས་རང་གི་བཟོས་པ་རེད་འདི། ཨོ་ཨ་རེད། རེད། ཡ་ཡ་ཡ། དེ་ནི་འདི་ཆ་མ། འདི་ཆ་མ་ཟེར་གི་རེད། འདི་ཆ་མ་རེད། འདི་ཆ་མ། ཆ་མ་ཆ་དགུ། ཆ་མ་ཆ་དགུ་དེ་རེད། ཆ་མ་ཆ་དགུ་ཟེར་གི་རེད། ད་ང་ཚོ་གི་ཁོ་རང་མི་ལའི་ས་ཆ་ལ་ཡང་ཁོ་རང་གི་ཁྱད་ཆོས་འདྲ་འདུག་ལེ། འདུག་རེད་འདུག་རེད། ཁྱད་ཆོས་འདྲ། ཡོད་ནི་རེད། ད་དཔེར་ན་ངའི་སྐ་རགས་ཡོད་ར། ཨོ་འདི་སྐ་རགས་ཨེ་ཡིན། རེད། སྐ་རགས་འདི་འདི་འདྲ་ཡིན་ན་ང་ཚོ་མི་ལའི་བོད་པ་གི་རང་གི་འཐག་རྒྱུ་རེད་འདི། འཐག་རྒྱུ་རེད། ཨོ་རང་གི་འཐག་རྒྱུ་རེད། རང་གི་འཐག་རྒྱུ་རེད་འདི། ཡ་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 ཡ། འདི་སུ་དེ་ནས་འདི་ཡང་འདི་སྔོན་ཆད་ཡང་ང་ཚོ་བོད་མི་རང་གི་འཐག། མི་ལའི་ས་ཆ་རང་གི་འཐག་རྒྱུ། རེད་རེད། ཨོ་ས་ཆ་གཞན་པ་དང་ཏོག་ཙམ་མི་འདྲ། ཁོ་རང་གི་དེ་ད་སི་སི་མ་མ་ཁོ་ཟི་དེ་འདྲ་ཅིག་རེད་གི་ལེ། རེད་རེད་རེད། ཨོ་རེད་རེད་རེད། འདི་ང་ཚོ་གི་སྣམ་བུ་ཨ་རེད། རེད། སྣམ་བུ། སྣམ་བུ་གཏོང་ད་ཟི་ལེ། རེད་རེད། ཡ་ཡ་ཡ། ད་ཁོ་རང་ཚོན་མདོག་ལ་ལྟ་འོང་དུས་ང་ཚོ་གི་འཇའ་ཚོན་ཤ་ཞིག་དེ་འདྲ་ཞིག་སྣང་བ་ཅིག་བསྟན་འོང་འདུག་གོ། རེད་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། གཟིགས་མོ་ལྷན་རྒྱས། མི་ལའི་སྐོར་བྲོ་ནི་མི་ལའི་ས་ཆའི་གི་རོང་འབྲོག་གཉིས་ཀ་ལ་དར་ཁྱབ་ཧ་ཅང་ཆེ། དེ་ནི་གཞན་པའི་སྐོར་བྲོ་དང་མི་འདྲ་བ་རེད། འཁྲབ་མཁན་ཚང་མ་ཡུལ་དེ་གའི་རོང་འབྲོག་ཀུན་ནས་ཐོན་པ་ཡིན་ལ། བྲོ་གོས་ལ་ཡང་ས་གནས་ཀྱི་ཁྱད་ཆོས་ཕུན་སུམ་ཚོགས་པོ་ཡོད། དེ་ཡང་སྐོར་བྲོ་གི་གར་སྟབས་མང་ལ་འགྱུར་ཁུག་དལ་བ་མ་ཟད། གླུ་ཚིག་གི་ནང་དོན་ཕུན་སུམ་ཚོགས་ཏེ། ཕ་ཡུལ་བསྟོད་གླུ་དང་ང་ཚོ་གི་གླུ་ཡང་སྟོན་དུས་དགའ་སྟེ་ཕོ་མོའི་བརྩེ་དུང་མཚོན་པ་སོགས་ཡོད་ལ། གར་གྱི་སྟངས་སྟབས་ལ་བརྩོན་པའི་མི་ལའི་བ་ནི་ཐང་དཀར་རྒོད་པོའི་གཤོག་རྩལ་ངོམ་པ་དང་གཉིས་སུ་མེད། འདི་ལ་གོང་ཆོ་རྡོ་བྲོ་ཟེར་ལ། གོང་ཆོ་རྡོ་བྲོ་རེད། གོང་ཆོ་རྡོ་བྲོ་འདི་འཆམ་སྟངས་ཡང་ཁ་ཁ་ཅིག་ཨེ་རེད་དོ། འཆམ་སྟངས་ཁ་ཁ་ཅིག་རེད། ཨོ། དེ་ཚོ་དེ་ལ་འདི་འཆམ་སྟངས་ཁ་ཁ་ཅིག་རེད། ཨོ། གོང་ཆོ་རྡོ་བྲོ་འདི། འདི་རྡོ་ཡ་ལ་ཟེར། ཚིག་གི་ག་འདྲ་ཟེར་རེད། ཚིག་གི་ཚིག་དང་མ་རེད། ཨ་སྔོན་ཚེ་རིང་ལྷ་བསང་གཏོང་ཟེར། ཨ་སྔོན་ཚེ་རིང་ལྷ་གསོལ། ཨོ་ཡ་ཡ་ཡ། སོ་ཡ་ལ། ཚེ་རིང་ལྷ་གསོལ་གཏོང་ཡ། སོ་ཡ་ལ་ཚེ་རིང་ལྷ་གསོལ་གཏོང་། ཚེ་རིང་ལྷ་གསོལ་གཏོང་ཟེར་ལ། ཨ་སྔོན་ཚེ་རིང་ལྷ་གསོལ་གཏོང་ཟེར། ཨ་སྔོན་ཚེ་རིང་ལྷ་གསོལ་གཏོང་ཟེར། ཨ་སྔོན་ཚེ་རིང་ལྷ་གི་གསོལ་གཏོང་། ཨོ་རེད་རེད་རེད། ཏག་ཏག་རེད། དེ་མིན་ད་རུང་གཞན་པ་འཆམ་སྲོལ་ག་འདྲ་ཡོད་རེད། ད་རུང་། གཞན་པ་འཆམ་སྲོལ་ག་འདྲ་ཡོད་རེད། སོ་ཡ་ལ། ཚེ་རིང་ཚེ་རིང་ལྷ་གསོལ་གཏོང་ཡ། སོ་ཡ་ལ་ཚེ་རིང་ལྷ་གསོལ་གཏོང་ཡ། ཨོ་ད་རུང་མར་ཚིག་ཡོད་ལ་རེད། ཚེ་རིང་ལྷ་གསོལ་གཏོང་། གཞན་པ་ཚིག་ཡོད་རེད་ད་རུང་། གཞན་པ་ཡོད། ཚིག་ཡོད་རེད་ཡོད། ཅི་འདྲ་ཟེར་རེད། གཞན་པ་ཚིག་དེ་ཚིག་གི་ཟེར། སྲས་ཉི་ལྷ་ཚེ་རིང་སྲུང་བསྐོས་འོང་། སྲས་ཉི་ལྷ་ཚེ་རིང་སྲུང་བསྐོས་འོང་། ཨོ། སྲས་ཉི་ལྷ་ ཚེ་རིང་སྲུང་སྐུད་འོང་། ཨོ་སེམས་ཉི་ཟླ་ཡིན་ས་གི་སེམས་ཉི་ཟླ། ཨོ་སེམས་ཉི་ཟླ། ཨོ་རེད་རེད་རེད། ད་ལྟར། ཚེ་རིང་སྲུང་སྐུད་འོང་། འདི་ང་ཚོ་གི་ཆོས་གྲོགས་རེད་དོ་ཅི་རེད། ཆོས་གྲོགས་ཡིན་ས་གི་དོ། ཁ་ཀུ་མི་ཅི་ཡོད་ནོ། ཟེར་ག་ཁོང་ཆོས་གྲོགས་ཟེར་ལ་མ་ན། ཆོས་གྲོགས་ཆོས་གྲོགས་ཟེར་རེད་ཨེ། ཆོས་གྲོགས་ལ། ཨོ་རེད་རེད་རེད། ད་ལྟ་རེད། འདི་འཆམ་སྟངས་དེ་དཔེར་ན་ང་ཚོ་གི་འདི་ད་ལྟ་ཨ་རེད་དང་ད་རུང་གཞན་པ་འཆམ་སྟངས་ཡོད་རེད། འདི་ཚེ་ལས་ནི་འདི་འཆམ་གི་རེད། འདི་ད་ལྟ་ཨ་རེད། འདི་ད་ལྟ་འཆམ་སྟངས་དེ་ཡོད། འདི་སྟངས་ཡིན་ན་མཚམས་མཚམས་ན། ཤེད་སྒྲིལ་ནས་ཨོ་ཟེར་ཤེད་ཀྱིས་སྒྲིལ་གྱི་གི་ལེ། དེ་འདྲ་འདོན་གི་ལེ་ཨ་རེད། དེ་འདྲ་འདོན་གི་ཚིག་མཇུག་ལ་མཇུག་ལ་དེ་འདྲ་བཟོ་ཤེད་སྒྲིལ་གི་ལེ་ཨ་རེད་དོ་ཅི་འདྲ་རེད། མཇུག་ལ་དེ་འདྲ་བཞུགས་གི་རེད་འདི་ཟེར། ང་ཚོ་གི་ང་ཡོད་ར། ང་ཡོད་རེད། ང་དེ་མཇུག་ལ་ཤུགས་ཀྱིས་སྒྲིལ་གི་ལེ་ཨ་རེད་དོ་ཅི་འདྲ་རེད། མཇུག་ལ་ཤུགས། དཔེར་ན། དཔེར་ན་ཅི་འདྲ་ཚེ་རིང་སོ་ཡ་ལ་དེ་ཅི་འདྲ་ཡིན་དེ་བ། ཨ་ཧོའི་ཚེ་རིང་ལ་སོང་ཕ་སོང་དང་ལེ་རོ་ཡ། མཇུག་ལ་དེ་ཚེ་ཤུགས་ཆེན་པོ་འདྲ་བཟོ་དེ་ལེ། ཨོ་རེད་ད་ལྟར། ཨོ་རེད། འདི་ད་ལྟ་ལ་ངེད་ཀྱི་གཡང་འཁོར་འདྲ་ཟེར་ཚིག་ཅིག་གོ་ཞིང་འདི་གཡང་བྲོ་རེད་དོ། གཡང་བྲོ་རེད། གཡང་བྲོ། ཨ་ཧོན་གཡང་བྲོ་གཡང་འཁོར་མ་ཁོང་ཚོ་གཡང་བྲོ་གཡང་འཁོར་གཡང་ཁོང་གཡང་ཁོང་དང་ཁོང་དང་ཁོང་པ་ཨ་ངོས་དེ་ང་ཚོ་གཡང་གི་ཁང་པ་རེད། གཡང་གི་ཁང་པ་རེད་ལ། ཨོ་རེད། ད་ལྟ་གཡང་བྲོ་གཡང་འཁོར་དེ་མ་ལ་ད་རུང་ཚིག་ཡོད་ལ་ཨ་རེད། ཚིག་ཟིག་ཡོད་རེད། ཞབས་མང་པོ་ཡོད། དཔེར་ན་ཅི་འདྲ་ཡོད། སེམས་ཉིད་ལྷོ་གཡང་ཡི་མདའ་ཡིན་རེད། ཨོ་གཡང་གི་མདའ་ཟེར་ལ་རེད། མདའ་ཡི་མདའ་ཡི་རེད། གཡང་གི་མདའ་ཡི་ཟེར། མདའ་ཡི་བེམ་པོ་རེད། མདའ་ཡི་བེམ་པོ་རེད། སེམས་ཉིད་ལྷོ་གཡང་ཡི་མདའ་ཡིན་རེད། ཨོ་རེད་རེད་རེད། ད་ཅི་ཆོག་ཡ། ཨོ་ལེ་ཨོ་ལེ་ཨོ་ཡེ་ད་ཡེ་ཨོ་ཡ་ལེ་ཨོ་ལེ། ཨོ་རེད། ད་འདི་ཚིག་ཉན་འོང་དེ་ང་ཚོ་གི་ཕ་ཡུལ་དང་ས་ཆ་ལ་བསྟོད་པ་རྒྱག་རྒྱུ་ཅིག་ཡིན་ས་རེད། ཨོ་བསྟོད་པ་རྒྱག་རྒྱུ་ཅིག་རེད། རེད་རེད། ཨོ་བསྟོད་བྲོ་ཨ་རེད། བསྟོད་བྲོ་ལོ། ཨོ་རེད་རེད་རེད། ཡ་ཡ། གཟིགས་མང་ལྷན་རྒྱས། རི་ཆུ་མཛེས་སྡུག་ལྡན་ལ་འབྱོར་ཕྱུག་ལྡན་པའི་མི་ལུས་ཀྱི་ཡུལ་འདི་ལ་གཞིས་གྲོང་བག་ཆགས་ཀྱི་མི་མང་པོ་འཛོམས་ཡོད། ཁོང་ཚོས་དུས་རྒྱུན་གླུ་ལེན་གར་རྩེད་བྱས་ཏེ་མ་འོངས་བདེ་སྐྱིད་ཀྱི་འཚོ་བ་ལ་བཅངས་པའི་རེ་སྨོན་མཚོན་པ་མ་ཟད། ལུས་པོའི་རྩེད་འཇོ་ཅི་དགར་རོལ་ནས་ནང་སེམས་ཀྱི་བདེ་སྐྱིད་དེ་འཚོལ་བ་རེད། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གཟིགས་མོ་བ་ལྷན་རྒྱས། དེ་ཡང་ཆུང་དུས་ནས་ཨ་ཕའི་གཏམ་བཤད་དང་འགྲོགས་ནས་ནར་སོན་པའི་ཚེ་དབང་རྡོ་རྗེ་ནི་བོད་ཀྱི་སྲོལ་རྒྱུན་གཏམ་བཤད་ལ་བརྩེ་བ་ཟབ་མོ་ཡོད། ད་ལྟ་ཁོའི་འབད་བརྩོན་ལ་བརྟེན་ནས་སྔོན་མ་ལྟད་མོ་གལ་ཆེན་སྐབས་སུ་མ་གཏོགས་མེད་པའི་གཏམ་བཤད་དེ་སློབ་གྲྭའི་ནང་གི་སློབ་མ་ཚོའི་དགའ་ཕྱོགས་སློབ་ཚན་ཞིག་ཏུ་གྱུར་ཡོད། དེ་རིང་གི་རྒྱུན་འཛིན་པའི་གཏམ་རྒྱུད་ནང་དུ་ང་ཚོས་གཏམ་བཤད་ཀྱི་རྒྱུན་འཛིན་པ་ཚེ་དབང་རྡོ་རྗེ་ལགས་ལ་རྒྱུས་ལོན་ཞིག་བྱེད། བཀྲ་ཤིས་གཡང་ཁང་ཁྲ་མོ་ཡི་ཆ་ལུ་འཇང་ཁང་ནང་པི་ར་ལྡན་མགོ་ལྷུང་ཙམ་ཙི་ཅི་ཧོ་ནི། ཐ་ཡ་ཐ་ཕ་ཐ་པ་ཐ་སོང་། ཡ་ཐ་ས་ཐ་ཁྲ་མོ་ཟུ་ཛི། ཏུ་ཅོ་ཉ་འགྲོ་འགྲོ་ནི་རྒྱུན་མི་ཆད་ཟེར་རི་ཏི་འདྲི། ཕ་ཐ་དང་ཐ་ཀ་བུ་ཟུ་ཛི། ཏུ་ཀ་འོ་མོ་འགྲོ་ནི་རྒྱུན་མི་ཆད་ཟེར་རི་ཏི་འདྲི། པ་ཐ་ཡ་ཐ་སྔོ་བུ་ཟུ་ཛི། ཏུ་སི་ཅ་ཆུང་འགྲོ་ནི་རྒྱུན་མི་ཆད་ཟེར་རི་ཏི་འདྲི། ད་ཀ་མགུ་འདི་ཟླ་བ་ཡ་ཚི་ཟུ་ཛི། ཏུ་ཡ་ལྷ་སོང་ཆུ་འོ་མི་འཇུ་རི་ཏི་འདྲི། ཀ་སྐད་འདི་ད་འོ་གཡུ་རྫས་འདི། རྒན་ལྷ་སོང་མི་འོ་མི་འཇུ་རི་ཏི་འདྲི། ཀ་ཚོ་གྲུ་རོ་འོ་དགའ་རྫས་འདི། འདྲེ་རྒྱ་འདྲེན་དང་སྟོང་འདྲེན་རྒྱུན་མི་ཆད་ཟེར་རི་ཏི་འདྲི། བཀྲ་ཤིས་གཡང་ཁང་ཁྲ་མོ་ཡི་ཆ་ལུ་འཇང་ཚན་འདི་པི་ཏི་ལྡན་ཙང་ཙི་ཅི་སེང་ཕྲེང་ཙི་ཟེར་རི་ཧུ་སུ་སེང་ལ། ཡ་རྒན་ཚེ་དབང་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེད་རྒན་ལགས། ད་ཁྱེད་རང་འདྲ་ཡིན་ན་ང་ཚོ་མི་ལའི་ས་ཆ་གི་དེ་ནས་གཏམ་བཤད་ཀྱི་རྒྱུན་འཛིན་པ་རེད་ལེ། ད་ང་ཚོ་ཕ་ཡུལ་འདྲ་ཡིན་ན་ད་ཤེས་ཟེར་ལེ་རེད། དེ་ནས་རྒན་ལགས་ཀྱིས་ད་ང་ཚོ་གཏམ་བཤད་དེ་ཆུང་དུས་ནས་ཁྱོད་རང་གི་རང་བྱུང་ཨེ་རེད་དང་ཡང་མིན་ན་ཁྱེད་རང་ལ་སློབ་མཁན་ཡོད་རེད། ང་རང་སྔ་མ་རང་བྱུང་དེ་བཞིན་ཕ་རྒན་བོད་ཡིག་མཁས་པ་ཡིན། རེད་རེད་རེད། དེ་བཞིན་ཁ་ས་གནས་ག་འདྲ་ནི་ཁྱོད་གཏམ་བཤད་རེད་ནི་ཁོ་ཙི་ག་ཞིག་རེད། ག་ས་ཆ་ག་འདྲ་ནི་ཁྱོད་གཏམ་བཤད་བཟོ་ས་འགྲོ། ཁྱོད་མཉམ་པོ་འགྲོ། ཁྱོད་སྐུ་བཟོ་ས་འགྲོ། ཁོམ་པ་ཡིན་ནི་དེ། བཟང་པོའི་བཟང་ར་བཤད་ས་འགྲོ། རེད། གཏམ་འདྲ་མི་འདྲ་བཤད་ས་འགྲོ། ང་ཁ་སུ་ཅིག་འགྲོ་ནི། མཉམ་པོ་འགྲོ་ར། མཉམ་པོ་འགྲོ་ནི་ཁོ་ག་རེད། འགྲོ་ནི་ང་དེ་འགྲོ། ཨོ་རེད། ཇི་ལྟར་ང་མ་སེམས་འཇུ་སོ། ཨོ་རེད་རེད་མ་བཟང་ཤེས་ཟེར། རེད་རེད་རེད། སེམས་ཀྱི་ཅུང་ཅུང་རེད་དང་ཡིག་ཐོག་ལ་བྲིས་ལ་རེད། སེམས་ཀྱི་ཅུང་ཅུང་མ་ཟེར། ཡིག་གུས་མ་བྲིས། ཨོ་རེད་རེད་རེད། ཇི་ལྟར་མ་བཟང་ཤེས་ཟེར། ང་རེད་རེད་རེད། ཚོ་ཡ་རེད་ང་མ་བཟང་ཤེས་ཟེར། རེད་རེད་རེད། རེད་རེད་རེད། ཁྱེད་རང་གི་ཐེངས་དང་པོ་ང་ཚོ་གི་གཏམ་བཤད་དེ་བཤད་ཕྱིན་ནས་ད་ང་ཚོ་གི་ཕ་གཟིགས་མོ་བ་ཚོ་ལ་སྟོན་རྒྱུ་དེ་ནང་ཚན་རེད། དང་མོ་བཤད་རྒྱུ་དེ་ང་ཕ་རྒན་ས་ཆ་ཁ་ཁ་ལ་འགྲོ་ནི་དེ་རིགས་ཅིག་འདྲ་མི་འདྲ་ཅིག་འགུལ་ས་འགྲོ་མི་ཁོང་། ཨོ་རེད། དེ་བཞིན་ང་ཕ་ཡུལ་ལ་ནི་ང་དེ་འདྲ་མ་བཟང་རྫི་ཤོར་ར་རེད། རེད་རེད་རེད། དེ་རིགས་དེ་བཟང་རྫི་ས་རེད་ངི་ལས་ནི་དེ་ཀླུ་མོ་ཀླུ་ས་མོ། ཨོ་རེད། དེ་བཞིན་ང་བ་ནི་ཆུང་ཀུ་ཟུར་ས་ཕ་ཡུལ་ལ་ནི་ལོ་ཆུང་ཆུང་གི་ད་ཆུང་ཀུ་དེ་འདྲ་དེ་འདྲའི་དུས་ཆེན་ཟུར་རེད། དེ་བཞིན་ང་དེ་བཤད་ས་འགྲོ། རེད་རེད་རེད། ཨོ་རེད་རེད། ཏག་ཏག་རེད། དེ་ན་རྒན་ལགས་ཀྱིས་ད་ལྟ་ང་ཚོའི་གཏམ་བཤད་ཀྱི་སྣ་ཁ་དེ་ག་ཚད་ཅིག་ཤེས་ཀྱི་རེད། ད་གཏམ་བཤད་ལ་སྣ་ཁ་བརྒྱད་ཙམ་ཡོད་རེད། སྣ་ཁ་བརྒྱད་ཙམ། དཔེར་ན་ག་ཚོད་ག་ཚོད། དེ་རེད། དཔེར་ན་རྒྱལ་རབས། པི་ར། བཀྲ་ཤིས་གཡང་ཁང་། བཀྲ་ཤིས་གཡང་གནས། དེ་བཞིན་ད་མིན་ན་བཀྲ་ཤིས་ཁ་བརྡ། དེ་བཞིན་འཛོམས་པའི་འཛོམས་ར། པི་ར། ཨོ་རེད། དེ་བཞིན་བཀྲ་ཤིས་གཡང་མདོ། འདི་འདྲ་མི་འདྲ་དེ་སྣ་ཁ་བརྒྱད། སྣ་ཁ་བརྒྱད། སྣ་ཁ་བརྒྱད་ཙམ་ཅིག་རེད་རེད་རེད། ད་ལྟ་ང་ཚོ་གི་པི་ར་ཟེར་གྱི་དེ་གཏམ་དཔེ་གི་སྐོར་ལ་རེད། རེད། པི་ར་ཟེར་གྱི་དེ་གཏམ་དཔེ། གཏམ་དཔེ་གི་སྐོར། གཏམ་དཔེ་རེད། རྒྱལ་རབས་ཟེར་ན། རྒྱལ་རབས་ཟེར་ན་དེ་རྒྱལ་པོ་གི་རེད། རྒྱལ་པོ་རེད་ཟེར་ན་རྒྱལ་པོ་རེད་རང་བཞིན། ཨོ་དེ་ཚོ་ལ་ཁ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 ་གི་བཤད་པ་ཡོད་ཡིན་ས་རེད། ག་ས་ཁ་ལ་ཡོད་རེད། ཨོ་དེ་ཅི་འདྲ་མ་རེད། སྣ་ཁ་བརྒྱད་དེ་ལ་ཁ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 ་རེད། ག་ས་དེ། ཨོ་རེད་རེད་རེད། རེད་རྒན་ལགས། ད་ང་ཚོ་བོད་ཁུལ་གྱི་ས་ཆ་མང་པོ་ལ་ད་གཏམ་བཤད་ཀྱི་རིག་གནས་དེ་ཧ་ཅང་ཕུན་སུམ་ཚོགས་པོ་རེད་ལེ། དེ་ནི་ང་ཚོ་མི་ལའི་ས་ཆ་གི་གཏམ་བཤད་འདྲ་ཡིན་ན་ད་ཁོ་རང་ལ་ཡང་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅི་འདྲ་ཡོད་ཀྱི་རེད། དེ་བཞིན་བརྡ་རྙིང་། ཨོ་རེད། དེ་བཞིན་ཡི་གེ། ཨོ་རེད། དེ་བཞིན་ཕ་ཡུལ་རུ་ཕ་སྐད་ཟེར་ནས་ད་འདྲ་མི་འདྲ་དེ་ཡང་འདྲེས་ནས་དེ་འདྲ་ཟེར། ཨོ་བརྡ་རྙིང་འདྲེས་ལ་རེད། ཨོ་བརྡ་རྙིང་འདྲེས། ཨོ་རེད། དེ་ནས་ད་ང་ཚོ་མི་ལའི་གི་ས་གནས་གི་སྐད་དེ་འདྲེས། ས་གནས་ནས་སྐད། ཨོ་རེད། ཡི་གེ། ཨོ་ཡི་གེ་ཡང་འདྲེས། རེད། དེ་འདྲེས་རེད། ས་ཆ་གང་ཡིན་གང་ལ་འགྲོ་རེད་ཨ་རེད། ཨོ་རེད། ས་ཆ་འགའ་རེ་སོང་འགྲོ་ནི་ཡི་གེ་ཁུ་རེད། ཨོ་རེད་རེད་རེད། ས་ཆ་འགའ་རེ་སོང་བརྡ་རྙིང་། ཨོ་རེད་རེད། ས་ཆ་འགའ་རེ་སོང་འགྲོ་ནི་མི་ལའི་གི་སྐད། མི་ལའི་སྐད། ཨོ་དེ་འདྲ་དེ་འདྲ་མི་འདྲ་དེ་ཚང་མ་དེ་དེ་ལ་ཚང་རེད་ད། རེད་རེད་རེད། ལགས་སོ་ལགས་སོ། དེ་ན་ད་རྒན་ལགས་ཡིན་ན་ད་ང་ཚོ་གོ་ཐོས་ཡིན་ན་ང་ཚོ་སློབ་ཆུང་གི་དགེ་རྒན་ཅིག་རེད་ཟེར་ལེ། དེ་ནས་ཁྱེད་རང་གིས་ད་ང་ཚོ་སློབ་ཁྲིད་ཀྱི་ཞོར་དུ་སློབ་མ་ཚོ་ལ་ང་ཚོ་གི་གཏམ་བཤད་དེ་ཁྲིད་གི་ཨེ་ཡོད། བྲོ་ཡོད་རེད། ཡ་ཡ། དེ་ང་ཚོ་ཕ་ཡུལ་མ་གཞི་འདི་གཏམ་བཤད་ལ་བཙོན་འཇུག་བཟོ་རེད། ཨོ་རེད་རེད། དེ་རེད་བཙོན་འཇུག་བཟོ་རེད། ང་ཚོ་ལོ་ཆུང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 ་དེ་འཛིན་གྲྭ་གཅིག་གཉིས་དེ་ལོ་ཉུང་ཉུང་གི་ཚུལ་དེ་ཆུང་། ཨོ་རེད་ཨོ་རེད། དེ་རིང་འཛིན་གྲྭ་བཞི་འཛིན་གྲྭ་ལྔ་པ་འཛིན་གྲྭ་དྲུག་པ་དང་གཉིས་མི་འདྲ་གཉིས་ཙམ་གཉིས་ཙམ་དུ་སྲིད་པ་ཕ་ད་རུ་འདི་ལ་ང་གང་། དེ་རིང་ང་ལ་དུས་ཚོད་ཚུལ་ལས་ཁོང་། ཨོ་རེད་རེད། རེད་ལས་དོན་དུ་ཚུལ་ལས་ཅིག་ཉན་དེ་འདྲ་རེ་རེ་ང་ག་ཏུ་ལྷ་ཤིང་བཟོ། ཨོ་རེད་རེད། ཞེས་ཕ་ཡུལ་ལ་མི་འདྲ་གཉིས་སོང་ཅིག་ལ་ང་ག་ཨང་ཚུལ་ལྷ་སོང་། དེ་རིང་ཡིག་ཆ་དེ་བཅུ་བརྒྱད་ར་ཅེ་སི་པོ་ང་བོ་སྐལ་བཟང་ཡེ་ཤེས་དར། ཨོ་ཁྱོད་རང་ལ་བུ་ག་ལྷོ་ལ་ང་བོ་སྐལ་བཟང་ཡེ་ཤེས་དར་འདི་ལ་ལྟ་བ་ད་འདྲ་ཆ་ཤེས་རེད། ཨོ་རེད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 ། ཡ་ཡ། ང་དེ་ཚོ་ལ་བཟང་སོང་། ཡ་ཡ་ཡ་ལགས་སོ། ཡ་ཡ་ཡ་ཐུགས་རྗེ་ཆེ་རྒན་ལགས། བཀྲ་ཤིས། ཨོ་ཡ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་མདོ་འཛིན་པ་སྒྲོལ་དཀར་ལྷ་མོ་ཡིན། དེ་རིང་གི་སྐལ་བཟང་ལ་ཡི་ཚན་པ་ལ་གཟིགས་པ་དགའ་ཚོར་ཞུ། མི་ལི་ནི་ཡུལ་སྐོར་པ་མང་པོས་རེ་སྨོན་བྱེད་ས་ཡི་གནས་མཆོག་ཡིན། མི་ལི་ནི་ཤམ་བྷ་ལ་ཆེན་པོ་ཡི་ལྟེ་གནས་ས་ཁོངས་ཡིན་པའི་ཆ་ནས། གདོད་མའི་རང་བྱུང་གི་མཛེས་ལྗོངས་དང་བགྲང་གིས་མི་ལང་བའི་རང་བྱུང་གི་གཅེས་ནོར་མང་པོ་ཡོད། རང་ཁོངས་ཆེན་པོ་དང་མཐོ་སྒང་ས་ཁུལ། རྩི་ཤིང་དང་སྨན་ཆུ། རི་སྐྱེས་ཤ་མོ་སོགས་རང་བྱུང་གི་ཐོན་རྫས་མ་ཚང་བ་ཞིག་མེད། དེ་རིང་ངས་ཁྱེད་ཚོ་ལ་ས་སྐྱེས་རྡོ་སྐྱེས་ཀྱི་མུ་ལི་བ་ཞིག་དང་མུ་ལི་ཡི་ཁྱད་ལྡན་ཐོན་རྫས་བར་གྱི་འབྲེལ་བ་ཟབ་མོ་ངོ་སྤྲོད་བྱ་རྒྱུ་ཡིན། ཁོང་གི་མིང་ལ་དོན་གྲུབ་ཕུན་ཚོགས་ཟེར། ཚང་མས་ཁོ་ལ་ཕུ་བོ་དོན་གྲུབ་ཞེས་འབོད་བཞིན་ཡོད། དེ་བ་ཡར་འབྲས་ལྗོངས་ཁྲིན་ཏུའུ་ཟེར་དང་ཟེར། ཀྲེན་བུ་ནང་བོ་དེ་ཁ་ར་ནང་བོ་ཧྲ་ད་དེང་གི་ཟེར། ཨ་བེ་དེ་ར་ཧྲི་ནང་བོ་དེ་སི་ཤུ། སི་ཤུ་ནང་བོ་དེ་ཡ་ཧྲ་དེ་ད་དེང་གི་ཟེར། ཨ་ཅི་ཁ་ན་བང་ཟུག་དེ་མར་མར་དེ་བེ་མི་ཙ་ཙ་ཀྲམ་རེད། ཨ་ཡ། གཟིགས་མོ་ལྷན་རྒྱས། ང་ད་ལྟ་ཡོད་ས་ནི་མུ་ལི་བོད་རིགས་རང་སྐྱོང་རྫོང་ན་ཡིན། མུ་ལི་ས་ཆ་འདི་ཡིན་ན་ས་བབ་དམའ་བ་དང་གནམ་གཤིས་དྲོད་གྲང་རན་པ། ཁྱད་ལྡན་ཐོན་རྫས་ཧ་ཅང་ཕུན་སུམ་ཚོགས་པོ་ཡོད་ས་གི་ས་ཆ་ཞིག་རེད། དེས་ན་ས་གནས་འདིའི་ཐོན་ལས་པ་དོན་གྲུབ་ཕུན་ཚོགས་ལགས་ཀྱིས་ཀྱང་ད་མུ་ལི་ས་ཆ་གི་ཁྱད་ལྡན་ཐོན་རྫས་མང་པོ་ཞིག་ལས་སྣོན་བྱེད་ཀྱི་འདུག་དེས་ན་དེ་རིང་ང་ཚོ་ཁོང་གི་ཁྱད་ལྡན་ཐོན་རྫས་ཀྱི་ཚོང་ཁང་འདིའི་ནང་འགྲོ་ནས་ལྟད་མོ་ཅིག་ལྟ། ཡ་གི་དོན་གྲུབ་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ཨོ་ཨོ་ལགས་ཨོ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཁྱེད་ཚོ་ཁ་མོ་ཁ་ཤས་ཤིག་འདུག་ཨོ་དེ་ནི་ཁྲིན་ཏུའུ་ལ་དེ་རུ་བེ་མར་བེ་སྟན། ཨོ་འདི་ཚོ་ཚང་མ་ཁྲིན་ཏུའུ་ལ་བསྐུར་རྒྱུ་རེད། ཨོ་ཡ་ཨོ་ཡ། རེད་ལགས་སོ་ལགས་སོ། དེ་ནི་འདི་ཅི་རེད། འདི་ཀྲུང་ཨ་ངས་རིག་མ་མྱོང་ས། ཨོ་དེ་བོ་དེ་སི་ཤུ། སི་ཤུ་གངས་རི་ཁུ་ར་ཏང་གང་བའི་ཁ་དེ་མི་གཟུགས་པོ་བེ་དེ། ཨོ། མི་ལ་ཟེར་ནང་བོ་གཟུགས་པོ་བེ་དེ། ལགས་སོ་ལགས་སོ་ལགས་སོ། གཟུགས་པོ་ལ་ཀྲུང་ཕན་ལེ་རེད། ཨོ་ཡ་ཨོ་ཡ། ཨོ་ཡ་ལགས་སོ་ལགས་སོ། བཀའ་དྲིན་ཆེ། རེད་རེད་རེད། འདི་ནི་གཡེར་མ་རེད་འདི་ལས། རེད་དེ་ང་ཚོ་བ་རྒྱུད་རི་རྒྱུད་ཀྱི་མདོག་དེ་རེད་མི་དགའ། ཨོ་ཟས་ཟས་ཉིད། ཟན་ཉི། འདི་ཟན་དེ་ནས་མི་ལ་ད་ཚུ་ཆི། ཡ་ཡ་ཡ། ཟན་ཉི། ལགས་སོ་ལགས་སོ། ནས་མི་འདི་ནོ་ནོ་དེ། འདུག་དམར་པོ་ཡེ་ལེ་རེད། ཨོ་ཡ་ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ནས་མ་ཏོ་པ་ཤི། ཡ་ཡ་ངས་ཅིག་ལྟ། ལགས་སོ། འོ་དེ་བོ་དེ་བས་ག་ཟན་ཉི། ཡ་ཡ། ཟན་ཉི། ཡེ་མ་དམར་པོ་རང་གི་ལ། ཨོ་ཟན་ཉི། ལགས་སོ་ལགས་སོ། རེད་ད་རྒན་ལགས་ཀྱིས་ང་ཚོ་མུ་ལི་ས་ཆ་གི་ཁྱད་ལྡན་ཐོན་རྫས་འདི་ལས་སྣོན་བྱེད་རྒྱུ་གི་ཐོག་མའི་གི་བསམ་ཚུལ་འདྲ་དེ་ཅི་ཡིན། དེ་བས་མུ་ལི་བོ་དེ་བས་སོང་གི་ལྷི་ལེན་བ་དེ་བས་དགུ་བཞི་འོང་ཀྱང་། རེད་རེད། ནི་མུ་ལི་དེ་བས་བོ་དེ་བས་དེ་རིགས་ཤ་ཅི་ཆུ། ལགས་སོ། ནི་མུ་ལི་འོང་བ་དེ་བས་ནི་ཁ་དེ་བས་རང་འདི་དོ་དང་གོང་རི་ཁུན་ཁ་ལ་དེ་རིགས་ཤ་དྲང་ནས་ནོ་དེ་ཙང་ཙི་ཤི་ཚུ་ཤི་ཡང་ག་དེ་མི་དེ་ཤི་དེ་རིགས་བས་ག་ཟིན་ན་བི་ཤི། ཡ་ཡ། ནོ་དེ་འོང་དེ་རི་སྨྱང་མི་ར་ད་མི་ར་ད་སེང་སུ་ར་ད་ནོ་དེ་རིན་ཞུར་བ་ཆུ་དྲང་དང་ཁ་ནོ་ར་བས་བོ་དེ་ཡང་དེ་ར་ཏེ་མ་ཇ། ཨོ་ནོ་བ་དེ་ཟུ་ཟ་མ་འོང་། ཨ་ནི་ཁ་ན་དེ་དེ་འོང་གང་པེ་ར་ད་དེ་ཡང་པེ་ར་ད་བ་དང་དེ་ཁེ་དེ་རིན་ཞུར་ཁེ་ཐོ་མ་ཤི། ཁེ་ཐོ་མ་ཤི་ན་ནོ་ཙང་ཧ་ཧྲི་དེ་ནས་དེ་ཆེ་དེ་ཙང་དེ་ལ་ཁ་ལས་དྲ་འདིར་ཁ་ནོ་ཟེར་གི་ཨ་ར་ཚོང་ཁང་བོ་དེ་དོ་དོ་ནས་བ་ཆེ་དེ་དེ་འོང་དེ་མི་ལི་བ་དེ་རིན་ཞུར་ཆུ་མི་དེ་ཁེ་ཁོ་ཀྲེང་། རེད་རེད། བ་དེ་དོ་ནས་དེ་དེ་ཤ་དེ་ཚོང་ཁང་ད་བ་བ་དེ་ད་ཙེ་ན་འདི་ཙེ་བ་དེ་དེ་ཤ་དེ་མི་ལི་བ་དེ་རིན་ཞུར་ཆུ་དྲ་འདིར་ཁ་རིན་ཁ་མི་ལི་བ་དེ་ཆུ་ཁ་དེ་རིན་ཞུར་ད་བཟོ་ཐུབ་ཁ་ནོ་དོར་བན་ཁ་ཁེ་ཁོ་ཀྲེང་། བ་དེ་དོ་སང་ལོ་དེ་ཀུན་ནས་ནོ་ཆུ་དེ་ཤ་དེ་ཡ་ཁ་དེ་མི་ཐབ་འདིར། ནོ་བ་དེ་ཤ་བ་དེ་གོང་པེ་ཀྱང་པེ་མ་མི་ཁོ་དེ་བོང་ཏང་ག་མི་དེ་བས་ཕན་པ་དེ་ཤི། རེད་ད་རྒན་ལགས་འདི་འདྲ་ལྟ་ཡོང་དེ་ཐོན་རྫས་མང་པོ་འདྲ་གི་ལེ། ད་དེ་ནང་ལས་ཐོན་རྫས་སྣ་ཁ་ག་ཚད་ཡོད་རེད། ཨོ་དེ་ཆ་བ་དོ་དེ་བས་མི་རིན་ཞུར་བོ་སྣ་ཁ་སྣ་ཚོགས་ད། སྣ་ཁ་སྣ་ཚོགས་ན་དེ་བས་དེ་དེ་བས་དེ་ཀྲེན་བུ་ཟས། ཡ་ཡ། འོ་ཡ་དེ་བས་ཁ་ར་དེར་དོ་ནས་དེ་བས་ར་ཇི་ཅི་ཀྲེ་མ་ནི་མ་དེ་འདྲ་ཅིན་ཁ་དེ་དེར་དོ་བཟོ་ནས་བོ་དེ་ཆ་སྣ་ཁ་སྣ་ཚོགས་པོ་དེ་རུ་ལོ་ཞག་གི་ཞག་ར་དེ་ར་དེ་དེར་དེ་བཟོ་དེ་བཟོ་ཁ་ཀྲེང་། རེད་རེད་རེད། མང་པོ་ཡོད་ས། དེ་ནས་ད་རང་བྱུང་གི་ཐོན་རྫས་འདི་ཚོ་ངས་ཁྱོད་རང་གིས་ཅི་འདྲ་བྱས་ནས་ལས་སྣོན་བྱེད་རྒྱུ་ལ་རེད། དེ་བཟོ་བཟོ་ནང་དེར་བ་རུ་དེ་ཆ་བོ་ད་ཙེ་བོ་སྤུ་གུ་བཟོ། སྤུ་གུ་རིགས་པའི་ནང་དུ་བཟོ་བཟོ་སེང་ཞིང་། ནོ་དེར་ནས་ཨ་ར་ད་བཟོ་ནས་བོ་ཁ་དེ་བས་ཁ་ད་བཟོ་དོ་ནོ་ཨ་ར་དེར་ན་ན་བང་བཟོ་ཁ་དེར་ཨ་ར་སྤུ་གུ་དེར་དོ་དེ་ཁ་ཁ་ས། རེད་རེད། ནོ་ནི་ཙེ་བོ་དེ་ཆ་ཅི་ཨ་ར་ཅི་ཅ་སྤུ་གུ་བཟོ་ཐོང་མ་ཤེས་མི་ཐུར་བ། ནོ་གོ་ནོ་ག་དེར་དེ་ཅི་བཟོ་ཐོང་མི་ཐུར་བས། དེར་བས་ཅུ། ནོ་བྲེ་ཇུ་ནོ་དེར་བ་ཨ་ར་གི་ར་ད་ཁེ་ནས་གཙང་བས་ད་བཟོ་ཁུ་ཅི། ནོ་དེ་བ་དེ་བས་དེ་ངན་ཡང་ནོ་ད་ཀ་བས་བཟོ་ཁུ་ཅི། ངན་ཡང་ད་ཅི་ར་བཟོ་ཐོང་ཐོང་ད་ཀ་བས་བཟོ་ཁུ་ཅི། ནོ་དེ་ད་བཟོ་ནས་བ་ཤ་ག་གི་ཡ་ངན་ནོ་ཚུ། ནོ་བ་རོ་མེ་དེ་ཅི་ལ་དེ་བཟོ་ནོ་འདི་ཁ་བ་ཅི། མ་རྩ་བ་དེ་བྲེ་ཇུ་ཀྲ་མི་ཞི་དེ་ཁ། ཆུ་མི་དེ་ཁ་མི་ནི་འོང་བ་བྲེ་ཇུ་ཨ་ཡིན་མི་ལ་ཆུ་མི་དེ་བྲེ་ཇུ་ད་བཟོ་ཁུ་ཏྲེ། ཨ་ནི་ཁ་སང་ལོ་ལ་ཀི་ནས་ཁེ་དེ་ལས་ཀ་པར། ལགས་སོ་ལགས་སོ། རེད་ད་ང་ཚོས་ཐོན་རྫས་འདི་འདྲ་མང་པོ་དེ་ད་མུ་ལི་ས་ཆ་ལ་བཙོང་བཞིན་ཡོད་ལ་མི་ཚད་ད་ས་ཆ་གཞན་པ་ནས་ཡོང་མཁན་ཡུལ་སྐོར་བ་ཚོ་ལ་བཙོང་བཞིན་ཡོད་ཀྱི་རེད་ལེ། དེ་ནས་ད་འདི་ཐོན་རྫས་འདི་ཚོ་ས་ཆ་གཞན་པ་ལ་བཙོང་བཞིན་ཡོད་ལེ་རེད། ཨོ་དེ་ཆ་བ་ནོ་དེ་བས་ཤི་བོ་དེ་བས་མི་ལི་ཡོང་། ཤི་ཁྲོང་ཁྲེན་ཏུང་དེ་བས་ཚོགས་ཁོངས་ཤི། ཡ་ཡ་ཡ། ནོ་དེ་ཆ་ཁ་ཤི་ལ། ཤི་དང་ལ་དེ་དྲང་པོ་དྲང་པོ། ལགས་སོ་ལགས་སོ། ནོ་བ་ཞག་གི་ག་སང་ལོ་དེ་བོ་དེ་ཆ་བོ་ནོ་དེར་ཞག་གི་བོ་དེ་ཚིག་ད་མ་འདྲ། ར་བའི་ག་ནོ་དེ་ཆ་ག་དེ་ཚིག་མ་འདྲ་ནས་བོ་ཤི་དང་ལ་དེ་སུ་ཡི་དེ་དུ་ནོ་དེ་ཆ་ར་སང་ལོ་བའི་བོ་དེ་ཁ་པར་ནོ་དྲ་བ་ནོ་དེར་དུ་ནས་དེར་དུ་ཁ་པར་དུ་དྲ་བ་ནོ་ལ་ཚིག་ཤོག་ལེ་རེད། ཝ་ཡ་ཝ་ཡ་ཝ་ཡ། དེ་ཡ་དེར་དུ་ནས་ཤི་ནས་ནོ་དེ་ཐ་ཤི་བོ་ནོ་ཨ་ར་ཤི་ལ་ཁི་ཞི། ལགས་སོ་ལགས་སོ། ནོ་དེ་བས་ནི་ལིའོ་ཀོང་པེ་དང་ཀྱང་པེ་དང་དོན་ལོ་གི་ཕིང་པ་ལ་ཁི་ཤ། རེད་རེད་རེད། དེ་བས་ཚོགས་ཁང་ལ་བས་ཁི་ཏྲ་ཆ་ནི་འདང་གི་རེད། རེད་རེད། དེ་དོ་དེ་ཆ་ཆ་གི་ཨ་ནི་དེ་སོང་བ་ཅིག་རེད་རེད། ད་ཐོན་རྫས་འདི་ཚོ་གི་མཚན་རྟགས་ལ་རི་ནོར་ཟེར་བྲིས་འདུག་ལེ། ར་གི་གུ་རི་ན་ན་རོ་ནོ་ར་ནོར། ཨ་ནི་རི་ནོར་ཟེར་ལ་གཏོགས་དགོས་དོན་གི་རྒྱུ་མཚན་གཙོ་བོ་འདྲ་དེ་ཅི་ཡིན། ཨ་རི་དེ་བས་ཡང་བོད་ག་དེ་ས་ཆ་བོ་རི་ཆུ། རེད། ཅི་ཆུ། རེད་རེད། ས་ཆ་ཧྲང་། ནུ་བ་དེ་ཐོག་ནས་དེ་བས་དེ་ཡང་མི་མང་དེར་སུ་རྒྱུ་ཆུ། གཙང་ལོ་ཆུ། བ་ཐོག་ནས་དེ་བས་དེ་དེ་ས་ཆ་ཆུ་མི་ཆུ་མ་དང་དང་ལ་བྲེ་ཇུ་རི་ཆུ། རེད་རེད་རེད། བ་ཐོག་ནས་ནུ་བ་དེ་རི་བས་ག་དེ་ནི་ཆུ་མི་དེ་བྲེ་ཇུ་རི་ནུ་བ་ཆ་ནི་ཁ་ནི་ཀ་མ་དེ་ཙི་གི་ད། དེ་བ་སང་ལོ་འོན་ཁ་ཁུ་ནས་བ་ཞིག་སང་ལོ་སང་ཁ་དེ་བ་ཡ་ར་དེ་བ་རི་ཁུ་ག་དེ་ན་བུ་དེ་ར། ཆུ་མི་དེ་བྲེ་ཇུ་རི་དེ་ར། བ་ཐོག་ནས་ནུ་བ་ཆུ་དེ་རི་རི་ན་བུ་ཨ་རི་ལོ་དེ་དེ་ཙི་མ་ཡ་དེ་ཙི། ནུ་བ་དེ་བས་བ་དེ་མ་ཡ་ཙི་ཁ་བ་ཀྱོ་དེ་བས་རི་ལོ་ཨ་བེ་ཡི། ནུ་བ་དེ་བས་ནས་དེ་བ་གོང་རི། རེད། གོང་རིག་པ་ཡ། དེ་བུ་དེ་རིག་གོ་བ་དེ་བན་ཞུར་ཆུ་མི་དེ་ན་བུར། ན་བུར་ཨ་ཡ། སེ་བ་ནང་སེ་བ་ནང་བུ་ཕ་ཡི་ཚུ་ཚུ་ཤིང་བ་དེ་བན་ཞུར་དེ་བ་དེ་དེ་ག་དེ་དེ་འདྲ། ཨོ་ཡ། ཨོ་ཡ། ལགས་སོ་ལགས་སོ། དོན་གྲུབ་ཀྱི་ཤམ་བྷ་ལ་ཡི་འབྲུ་ཁང་ཆེན་མོ་ནི་མུ་ལིའི་འབྲུ་ཁང་ཆེས་ཡག་ཤོས་དེ་ཡིན། དོན་གྲུབ་ཀྱིས་འབྲུ་ཁང་ནང་མུ་ལིའི་སྲོལ་རྒྱུན་གྱི་དམངས་སྤྱོད་སྡོད་ཁང་མྱོང་རོལ་བྱེད་ས་བཟོ་སྐྲུན་བྱས་ཡོད་ཅིང་། ཡུལ་སྐོར་པ་རྣམས་ལ་སྔར་ལས་གཏིང་ཟབ་པའི་སྒོ་ནས་མུ་ལིའི་བོད་རིགས་ཀྱི་རིག་གནས་ཉམས་སུ་མྱོང་བཅུག་ཡོད་པ་རེད། ཁོས་ས་གནས་དེ་ག་ལ་བྱས་རྗེས་ཅུང་ཟད་འཇོག་དགོས་པའི་དམ་བཅས་ཤིང་། འབྲུ་ཁང་འདི་ཡག་པོ་བཟོ་བ་དང་རང་གི་ཕུགས་འདུན་མངོན་འགྱུར་བྱེད་ཆེད། དོན་གྲུབ་ཀྱིས་རང་གི་གཏན་འཇགས་ཀྱི་ལས་ཀ་བྱས་པ་རེད། དེ་མཚུངས་ཁོའི་ཕུགས་འདུན་མངོན་འགྱུར་བྱུང་ཐུབ་ཡོད། དེ་བས་ལོ་དེ་ཤམ་བྷ་ལ་འབྲུ་ཁང་ལ་ནི་དེ་ཏོ་དང་། ལོ་དེ་བས་ལོ་དེ་ནང་ཚང་དང་རེད་རེད། དེ་ནང་ཚང་པོ་དེ་བས་ཡིན། ཨ་ར་དེ་བས་མི་ལི་པ་ཕྲ་མོའི་ག་དེ་ལ་ལུང་དང་ཞིག་ག་དེ་བས་ད་ཚོད་དོ་ནི་ག་དེ་བས་རེད་གོ་མ། ཡ་ཡ་ཡ། ཨོ། ཡ་ལ། ཨོ། དེ་བས་པོ་དེ། ཨོ་ཡ་ཡ། ཨོ་ཡ། ནང་ཚང་ནང་ཚང་དེ་རེད་ཨོ་ཡ། དེ་བས་ནང་ཚང་ཡིན་ར་དེ། འདི་ཡང་དེ་ཕྲ་མོ་ཨ་དེ་ལ་ལུང་ནང་བཞིན་ག་དེ་བཟོ་འདུག་རེད་རེད། འདི་ན་ཙེ་དེ་ང་ཚོ་བོད་ཁུལ་རང་གི་ཁྱིམ་ནང་རྩེ་རྒྱག་གནང་བ་ནང་ག་ཨོ་ཡ་ཡ། ནོ་དེ་བས་པོ་དེ། ཨོ་ཡ་དེ་བོ་དེ་གེ་ཏ། ཨོ་དང་འདྲི། ཨོ་ཡ་དེ་གོ་ཧྲེང་། ཡ་ཡ་ཡ། ཨོ་དེ་ཨོ་དེ་རེད། རེད་རེད་རེད། ལགས་སོ་ལགས། ཨོ་ཡ། འདི་ཚོ་བཀྲ་ཤིས་རྟགས་བརྒྱད་རེད་ལ། བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད། དེ་བས་ཚོ་ད་ཁུ། དེ་བས་ད་ཁུ། ད་ཁུ་བཀྲ་ཤིས་རྟགས་བརྒྱད། ཨོ་ནོ་དེ་བས་སན། ནོ་དེ་བས་པོ་དེ་གུ་ཇི་སན། གུ་ཇི་སན་གྱི་ཐོང་བ། རེད་རེད། ནོ་དེར་བོ་དེ་རྒྱལ་ཧོ་སེང་བེ་ཛུ་སེང་ནོ་ཐ་ནང་དེར་བ་ནོ་དེ་བེ་སེང་དེར་བེ་ཇུར་ནང་དེར་བ་དེ་བ་དེ་སེང་སེང་ཁ། ཨོ་སེང་ཁ། སེང་ཁ་སེང་ཁ། ཨོ་ཡ་སེང་ཁ། ཡ་ཡ་ཡ་ཡ། དེ་རེད། ཨོ་ཡ། ནོ་དེ་བོ་འདིར། རྫ་མ། ཨོ་ཡ་ཀར། དེ་ཅོ་ལི། ཨོ་ཅོ་ལི། ནོ་དེ་བོ་དེ་མུ་མ་ལྡང་། མ་ལྡང་། ད་འདི་ན། མུ་མུ་ཀི་སེན། མ་ལྡང་། ཨོ་ཡ། མུ་ནོ་བོ་དེ། འདི་འདྲ་ཚོ་ཁ་ཤས་རྗེས་སུ་ལེ། ཨོ་ཡ། ཨོ་རེད། ཨོ་རེད་རེད། ལགས་སོ་ལགས་སོ། ཨོ་ཡ། ཡ་ཡ། དེ་བོ་རྒྱ་གདོང། རེད། རྒྱ་གདོང་རྒྱ་ཁོ་སེང་། ཨོ་ཡ་རྒྱ་ཁོ་སེང་། ཨོ། ལགས་སོ། དེ་བོ་དེ་ཡང་པ་ག་དེ་མི་རྒྱ་བཟོ་སེང་དེ་རེད། ང་ཚོ་གོ་ལེ་གོ་ལེ་ཡང་པ་གོ་ཨོ་ཡ་དེ། ཡང་པ་གོ་དེ་མི་རྒྱ་བཟོ་སེང་དེ། ཨོ་ཡ། ལགས་སོ་ལགས་སོ། ཨོ་དེ་བོ་སྦྲང་ཆེ། ར་བེ་བོ་ནི་ཁ་ཅ་མེ་ནི་ཁ། ཤོ་ནང་དུ་དེ་དེ་བས་དེ་ཧྲུ། ནོ་དེ་སྦྲང་ཆེ་ཁུ་དེ་ཡང་ཤོ་བ་དེ་ཅ་མེ་ནི་ཁ་སེ་ཧི་སེང་། ཨོ་དེ་དེ། ཨོ་ནོ་དེ་བས་དེ་ལོ་ཅི་ཧྲུ་ནི་ཁ་དེ་རེད། ཨོ་ནོ་དེ་ལོ་ཅི་ཅན་མར་འོ་མར་ནང་དུ་དེ་བས་ག་ར་ཞིག་ནང་ནི་ཁ་ལ། དེ་འོང་ཏྲ་ཏོ་ནས་མོ་ཡང་དེ་བས་དེ་མི་ལི་བ་དེ་ཕྲང་མར་ནང་དུ་ཆན་ཁ་ག་ནི་ཁ་དེ་ཅ་མེ་ཏྲ་ཆན་ད་ནང་དུ། ཨོ་དེ་རེད་དེ་བས་ཏྲ་མོ་ནོ་དེ་བས་ཏྲ་རྒྱ་དེ་གི་ཐིང་། ཅི་བྱ་དེ་བས་ཏྲ་ན་ག་ར་དེ་པོ། འོ་ནི་ཁ་ག་སང་ལོ་ཀི་ཏོ་ནི་ཁ། མ་རྩ་བ་གོ་ནོ་ཇི་མི་དེར་དེ་རུ་འོས་མོ་ནང་དེར་སང་བས་དོང་ཏྲ་ཧ་ཅང་བཞོན་དེ་པོ་ཁ། ཨོ་ནོ་དེ་བས་ག་དེར་ཆན་ཅོང་དེར་ཏོ་ཁ་དེ་མ་རྩ་དེ་བས་སང་ལོ་ཀི། དེ་ད་གེ་ཁྱོད་རང་གི་ཤམ་བྷ་ལའི་འབྲུ་ཁང་ཆེན་མོ་འདིའི་ནང་ལ་ད་ཁང་ཚན་གཉིས་པ་འདིའི་ནང་ལ་ད་དམངས་སྲོལ་གྱི་ཁྱད་ཆོས་ལྡན་པའི་ད་མི་གཞན་པ་ཡོང་ན་མྱོང་རོལ་བྱེད་ས་ཅིག་ལེན་འདུག་ལེ། དེ་ནས་ད་ཁྱོད་རང་གི་འདི་མགྲོན་ཁང་འདི་གི་ཁྱད་ཆོས་གཞན་པ་འདྲ་ཅིག་ཡོད་རེད། དེ་བས་དེ་ཤམ་བྷ་ལ་མགྲོན་ཁང་བོ་དེ་བས་ངས་ཏེའང་ནང་ར་སྐྱོ་དུ་ཨ་ཁ་ཨ་བདག་པོ་སོང་། ནུ་ཁ་དུ་བདག་པོ་ནས་བོ་དེ་བས་ངས་ཏེའང་ནང་གི་སྐྱོ་དུ་ད་ཅོ། ངས་ཏེའང་ནང་བོ་ཀ་ནི་སྐྱོ་དུ་ད་ཅོ། ངས་ཅོ་ཐལ་ཆུ་ཁ་ད་བཟོ་དེ་སོང་། ཡ་ཡ། ནུ་དེ་ད་བཟོ་ཁ་ནས་ནུ་དེ་ཛ་ཀི་བོ་དེ་དེ་བས་དེ་དེ་ཤ་བོ་དེ་བས་ཛང་སེང་། བའི་ཛི་སེང་། རྒྱ་ཐིང་སེང་། ནུ་ལེ་སེང་། དེ་ར་དེ་ཡིན་པས་དེ་བ། ནུ་དེ་བཟོ་བཟོ་ནང་ནི་ཁ་བ་དེ་ཐོབ་དེ་བ་ནུ་ཡིན་ར་ག་དེ་དེ་བས་དེ་ཡིན་ར་ཕྲ་མ་ར་ག་དེ་ཅི་དེ་ངོ་ཐང་ཁ་ན་ཁྲ་ཁྲུ་ཨ་ནི་ཁ་ནས་དེ་བས་མི་རུ་དེ་ག་ལ་ཞིག་མི་དེ་ལ་གཞོན་ཡིན་དེ་ཤི། ནུ་དེ་བས་ཙང་དེ་ཁ་ཁོང་ན་དེ་ཆེན་ད་ལ་ད་སུས་ཧ་གོ། ཨ་ནི་ཁ་ཁ་སོང་དུ་ཀི་དུ་ཨ་ནི་ཁ་ད་པ་སོང་། རེད་རེད། ནུ་ནི་ཁ་པོ་ཨ་དེ་པོ་པོ་སང་ཁ་ནུ་ར་བེ་བོ་དེ་ཅི་རྒྱ་བོ་དེ་བས་ཉུ་ལ་ད་སུས་དེ་ཧ་ལས་ན་མོ་མི་འདྲ་ཤི་བས་དེ་ཅི་བཟོ་སྟངས་ན་དེ་ཅི་དེ་སང་ལོ་དུ་ག་དེ་དུ་དེ་ད་སུས་རེད་ནི་ཁ་ཆ་ཆ་ནི་ཁ་གང་ཤི་དྲག་དེ་ཅི་བ་ལོ་མི་འདྲ། དེ་བ་ཞག་གི་ལ་དེ་ད་ལས་ལ་དེ་ཆུ་ཁ་ད་བཟོ་ན་ནི་པི་རང་དེ་ཆུ་ཁ་བཟོ་ན། ད་2004་ལོ་ལ་ཁྱོད་རང་གི་མགྲོན་ཁང་འདི་ལས་གཉེར་མ་བྱས་སྔོན་ལ་ད་ལས་ཀ་གཞན་པ་ཅི་འདྲ་ལས་ནི་རེད། དེ་ར་བེ་བོ་དེ་བས་ནི་ཁ་དེ་བས་རྫོང་རྗེས་སོན། ནུ་བ་རྗེས་དེ་བས་སོན་ཚ་ཁ་ནས་དེ་ཞྭ་ལྡན་བས་ནི་ཁ་སྐྱོ་གྲོང་དེ་སོན། ཡ་ཡ། ནུ་བ་རྗེས་རྗེས་ནང་དུ་ཞྭ་ལྡན་སོན་ཚ་ནས་ཧ་ཅི་ནས་ཁ་བོ་དེ་ཞྭ་ཡུ་བཟོ་སོན་དེ་འོང་། བེ་ལས་ཀ་པོ། འདི་བ་བེ་ན་ཚ་ཁ་ཞིག་གི་སང་ལོ་ཁ་བོ་དེ་ད་ཆའོ་འདི་བ་པི་གི་ལག་དེ་ཐ་པི་ཡི་ད་ཀེ་ནི་དྲན། པི་གི་ལག་དེ་པུ་ཁོ་ནི་དྲན། འདི་བ་དེ་དོ་ནས་འདི་བ་ཞིག་གི་དེ་པི་གི་འགའ་ལས་ཀ་དེ་པུ་སང་པི་གི་ཚང་པུ་ནོ་འདི་བ། ཡ་ཡ། འདི་བ་མི་སེ་ཁུ་ཏོ་ནི་ཏྱང་ནང་བོ་ད་སྐྱོ་ཚ་དུ་བོ་ཁ་བོ་དེ་ཚོང་ཁང་ལུས་དང་དེ་དེ་པུ་སང་ནོ་ཁ་བོ་དེ་རྒྱལ་ནང་བོ་ཚིག་ནང་དེ་ཤི། འདི་བོ་ནི་ཅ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 ི་ནང་དེ་ལ་དེ་ཤི་ནི་ཀ། འདི་བོ་ཁ་བོ་ཅི་མར་ཀི་ཏི་ཁོ་མི་ཅི་མི་དེ་ལ་པི་གི་ནག་པོ་དོ་ར་དོ་མར་བའི་ཁེན་ཤིམ་ཀ། དེ་དེ་ཀ་དེ་པུ་ཀ། བ་ནོ་དེ་ཇ་གི་ན་ཚ་ཁ་བོ་ནོ་དེ་དེ་རི་ཏེ་ལ་ཟུ་ཏུ། རི་ཏེ་ཟུ་བོ་དེ་ཤ་མ་ཡིན་བོ་ནོ་ལིང་རང་ནོ། ལིང་རང་ནོ་ཁ་རི་ཏེ་ཟུ་ནང་ཁ་ཁ་ཁ་ལས་ཏྲ་རུ་ཆང་། ཅི་ཇ་ནུ་ཁ་རི་བེ་ནང་ནི་སང་ནུ་སང་ཇ་ཚ་ཁ་རི་བེ་འཛང་ཁ་དེ་ཛི་ནང་ཏྲ་མ་ཤིན་ཁ་ཁ་ལས་ཏྲ་ཁ་ནོ་ཁ་དེ་མི་འདྲ་ཤིན་ཁ་དེ་ཕྲ། ནོ་དེ་མི་འདྲ་ཤིན་དེ་ཏྲ་ཁ་ནོ་སུ་ད་ཏྱ་ཏྱ་ཞིག་གི་བོ་དེ་ནི་ཏྱང་ནང་རི་ཀི་བོ་ཐ་ཚ་ཁ་ནོ་དེ་བེ་དེ་རོན་ཁོང་ནོ་དེ་ཕྲ། འོ་དེ་ཟེར་གི་ནས་དེ་བས་དེ་བི་གི་ག་དེ་བས་རི་ག་རི་བས་ག་དེ་ཛི་ནི་བུ་ནོ་དེར་འོ་དེར་བུ་དོ་འོ་ནི་ག་ག་ལས་ཀ་དེ་བུ་སོང་། དེ་ད་དགེ་ཁྱོད་རང་གི་ཤམ་བྷ་ལའི་མགྲོན་ཁང་ཆེན་མོ་དེ་ད་མགྲོན་ཁང་ཙམ་མ་ཡིན་པ་མི་རིགས་ཀྱི་ཁྱད་ཆོས་ལྡན་པའི་འདི་འདྲ་ཅིག་ལས་གཉེར་བྱེད་འདུག་ལེ། དེ་མ་ཚད་ད་འདི་མུ་ལི་ས་ཆ་འདི་གི་ཁྱད་ལྡན་ཐོན་རྫས་ལ་སོགས་ཤིང་ཚོང་བྱེད་བཞིན་འདུག་དེ་ད་དགེ་ཁྱོད་རང་ལ་མཚོན་ནས་བཤད་ན་གྲུབ་འབྲས་བཟང་པོ་ཞིག་རེད་འདུག་ད་མ་འོངས་པ་ལ་དགེ་ཁྱོད་རང་གི་འཆར་གཞི་གསར་པ་འདྲ་ཡོད། ནུ་བ་དུ་བཤད་པ་དེ་མི་ལི་འོང་བ་ནི་ཁ་ག་ལ་ཞིམ་ལ་ཐལ་ཞིར། ནུ་བ་ནི་ཁ་ག་ཤ་ག་ལ་དིང་ཧུ་ནི་ཁ་མི་ལ་ཐལ་དུ་ཅི་ནང་ནི་ཁ་མི་ནུ་བ་དུ་བཤད་དེ་བས་དེ་རྫོང་སེང་ནང་དུ་ལ་ཐལ་ཚ་བ་དུ། ནུ་བ་དེ་བས་དེ་ཤམ་བྷ་ལ་མགྲོན་ཁང་དུ་ཚ་ཁ་ནས་འོ་དེ་དེ་བསྟན་ཤིམ་དང་ལ་དེ་དེ་བྱས་དེ་ཟུར། ནུ་བ་ཞག་གི་དེ་ད་ཙེ་ནུ་ཚ་ཁ་ནུ་དེ་གི་དེ་ནུ་རི་བེ་ག་ན་བུ་ག་དེ་ལས་ཀ་ལ་ཨ་ཡི་མི་ཁ་ཆུ་ཁ་དེ་པུ་ནས་མུ་རི་བེ་ལ་ཕན་པ་དེ་ཤེས་ཀུ་དྲན་ག་བ་དེ་སང་ལོ་ནི་ཀི་ནས་དེ་ཐ་ཐ་པུར། ལ་ས། ནུ་བ་དེ་ལ་ལ་འབྲང་ནུ་ལས་ཀ་ལ་འབྲང་ཨ་ནི་ཁ་བོ་ཞག་གི་བོ་མ་ཚ་སང་ལོ་དུ་ལས་ཀ་ནི་ཚུ་པུ་ཀུ་དྲན། ཨོ། ད་ཚུ་བོ་དེ་དེ་བས་ནི་ཁ་མི་ཞིམ་མུར་བེ་ལ་དེ་ཕན་ཐོགས་ཨ་ཀན་དྲན་ནི་ཁ་ལ། དུ་ནི་ཁ་མི་ཞིམ་མུར་བེ་ལ་ལ་གྲང་གྲང་ཀུ་ག་ནི་ཁ་ལས་ཀ་དེ་ནི་ཁ། ལ་ས་ལ་ས། དེ་བས་ཅི་ཨ་ལེ་ཐོ་ཆེན་མོ་ཨ་ལེ་ཁ་ལེན་མོ་དེར་ཕོ་ལ་ཨ་ཀ་ཀུ་དེ་པོ་ཨོ་ཉུ་དེ་ཁེན་ཁོར་ལ་ཉུ་དེ་ཁེན་ཁོ་ཨོ་ནོ་དེ་ར་ནི་ཁ་བན་ཇུ་དེ་ཁེན་ཁོར་ལ་དེ་ནོ་ཁུ་ནོ་དེ་ཟུ་ཟ་ཡི་ཤིར་ལ་ནི་ཁ་ད་བཟོ་ན་ནི་ཁ་ཨ་ཀ་ཀུ་དེ་པོ་ཨོ་ནི་ཀུ་དྲན། ལ་ས། ཨོ་དེ་བ་ད་ཙེ། ནོ་ནི་ཙེ་བོ་དེ་ཡ་གི་བ་ནོ་དེ་དེ་བོ་ཡང་ནི་དེ་བས་ནི་ཁ་ཨོ་ཡང་ནི་དེ་བས་བེ་རི་ག་ལས་ཀ་ནང་དེར་དུ་ཨོ་དེར་བ་བི་ལ་ནོ་དེ་ཕྲམ་དེར་ཨོ་དེ་དོ་ཉ་བོ་ཡ་གི་དེ་ལས་ཀ་དེ་བོ་ཆ་ནི་ཁ་དེ་ཅི་བྱ་བོ་ཁ་མི་ནང་དེར་ཅི་ནི་ཁ་ད་ལས་དེ་བོ་ཨོ་དེ་ལས་ཀ་ནང་དེར་ཨོ་ཇི་ལས་ཀ་ནང་དེར་ན་ཏང་ཏང་དེ་བོ་ཨ་ར་ཨོ་ཆ་ནི་ཁ་དེ་རང་གི་ནང་དེར་ནི་ཁ་དེ་ག་ཇི་ལས་ཀ་ནང་དེར་དེ་ནི་ཁ་བི་གི་བི་གི་ག་དེ་ད་ཐོབ་དེ་ནི་ཁ་ལས་ཀ་དེ་བོ་དྲན། ཡ་ཡ་ཡ། ལ་སོ་ལ་སོ། དེ་འབྲེལ་གྱི་གཏན་འཇགས་ཀྱི་ལས་ཀ་བྱེད་པའི་ཉིན་ནས་བཟུང་ཁོས་ས་གནས་དེ་ག་ལ་བྱས་རྗེས་ཅུང་ཟད་རེ་འཇོག་དགོས་པའི་དམ་བཅས་པ་རེད། དེ་མཚུངས་ཁོའི་ཕུགས་འདུན་མངོན་འགྱུར་བྱུང་ཡུལ་ལ་ཁེ་གྲངས་གཉིས་འཛོམས་རེད་ཟེར་ཡང་ཆོག་འདུག་རྒྱལ་ཁ་ནི་ནམ་ཡང་མི་བརྩོན་འགྲུས་ཅན་ལ་ཐོབ་པ་རེད། འདི་ན་ནི་གླུ་སྐད་ཁྲོད་ཀྱི་ཕ་ཡུལ་ཅེས་པའི་ཚན་པ་ཡིན། མུ་ལི་རྫོང་ཁག་ལ་སྤྱི་ལེ་60ཡོད་པའི་ཐང་གི་གྲོང་རྡལ་དུ་ད་དུང་དོན་གྲུབ་ཟེར་བའི་མི་ཞིག་ཡོད། ཁོ་ནི་གྲོང་རྡལ་འདི་ཡི་ཐང་གི་གྲོང་ཚོ་ཡི་མི་སེར་ཕལ་བ་ཞིག་ཡིན། དེ་རིང་ང་ཚོས་མཉམ་དུ་ཁོའི་ཕ་ཡུལ་ལ་ཕུལ་བའི་བསྟོད་གླུ་ལ་གསན་པར་བྱ། ཨོ་ལ་ཨ་བོ་ཏན་ཀྲུ་མ་ཡན་དེ་བེ་ཐང་གར་མི་ད། ནི་བོ་དེ་བེ་བོ་རུ་བེ་བོ་ས་ཆེ་རུ་ཀྲམ་ད་ཧོན་ཀྲ་དེ་བེ་གན་བེ་བོ་མི་ཙི་ཡེ་དེ་བེ་བོ་ཡ་མང་པོ་ནང་བོ་ཆུ་ལ་ཡིན་རེ་ཡ་དེ་བེ་རུ་པི་ཇི་ཁ་དེ་བེ་གཞུང་དེ་བེ་ནི་བོ་སོ་ཡི་དེ་བེ་བོ་ཐང་གར་མ་ཡན་དར། ཚེ་རིང་ལ་མོ་ལ་ཡོད་རེད་ནོ། ང་ཕ་ཡིན་ན་དེ་ཆོ་ལོ་པ་རེད། སེ་དང་འགྲོ་ཐོང་ཞིང་ཕ་མོ་དྲན་ལོ། ནོ་ཨ་སི་ཨ་མོ་སི། ནོ་ཨ་སི་མོ་སི་སོ་ཡོ་ཏོ་རེ། ཨ་ཤི་སོ་མ་རེ། ཨ་ཤི་སོ་མ་རེ་དགའ་སོ་རེ་མོ། ཨོ་ལ། མི་ལུས་པ་མི་རུ། ཕྱི་ཉིན་གི་ཆ་ཆང་དེ་ཤག་གུ། ཏན་ཏན་འདུ་རུ་ཤག་འདུ་རུ་པུ་གུ། ཨོ་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལས་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ནི་གངས་རི་རྩྭ་ཐང་གི་དགའ་ཚལ་ཚན་པ་རེད། རྣམ་པ་ཚོས་གཟིགས་པ་དགའ་བསུ་ཞུ། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། དེ་ཡང་ས་ཆ་རེ་ལ་ཆ་ལུགས་རེ། ལུང་པ་རེ་ལ་སྐད་ལུགས་རེ་ཟེར་བ་ནང་བཞིན། མུ་ལི་བོད་རིགས་རང་སྐྱོང་རྫོང་གི་ལ་གཞས་ལ་ཡང་ས་གནས་དེའི་རང་བཞིན་ལྡན་པའི་ཁྱད་ཆོས་མ་འདྲ་བ་རེ་ཡོད་རྒྱུ་རེད་བསམ་འདུག་ད་ང་ཚོས་མཉམ་དུ་གླུ་པ་སྐལ་བཟང་ཚེ་རིང་གིས་ལེན་པའི་མུ་ལི་གི་དམངས་གཞས་རྒྱང་རིང་གི་གྲོགས་པོ་ཟེར་བ་འདི་ལ་ཅིག་ལྟ་ནས། མུ་ལི་གི་ལ་གཞས་དང་བོད་ཁུལ་ས་ཆ་གཞན་པའི་གི་ལ་གཞས་བར་ལ་མི་འདྲ་ས་ཅི་འདྲ་འདུག་ཅིག་ལྟ། ཡ་གྲོགས་པོ་རྣམ་པ། མུ་ལི་ས་ཆའི་གི་ལ་གཞས་ཅི་འདྲ་འདུག་དེ་ན་མཚམས་དེ་ནས་ང་ཚོའི་གི་མུ་ལི་རྫོང་སློབ་འབྲིང་གི་སློབ་མ་ཚོས་འཁྲབ་པའི་ཞབས་བྲོ་སྤྲོ་སེམས་འཁྱིལ་བའི་མཐོ་སྒང་ཟེར་བ་འདི་ལ་ལྟད་མོ་ཅིག་ལྟ་རྒྱུ་ཡིན། གཟིགས་མོ་ལྷན་རྒྱས། ད་ལྟ་ནི་གཞས་ར་ཁྲ་མོའི་གི་དུས་ཚོད་རེད། དེས་ན་དེ་རིང་གི་གཞས་ར་ཁྲ་མོ་ལས་གྲོགས་པོ་ཚོ་ལ་བུ་མོ་ན་མཉམ་གཉིས་ཀྱིས་ལེན་པའི་གླུ་ཐུང་ཐུང་གཉིས་འབུལ་རྒྱུ་ཡིན། གཅིག་ནི་སློབ་གྲྭའི་གི་ཉལ་ཁང་ནང་འདུག་ནས་གླུ་དབྱངས་ལེན་བཞིན་གི། གཅིག་ནི་ཕ་ཡུལ་གྱི་རྩྭ་ཐང་ལ་འདུག་ནས་གླུ་དབྱངས་ལེན་བཞིན་འདུག་ཨ། ཡ། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན། རྣམ་པ་ཚོས་གཟིགས་པ་ཐུགས་རྗེ་ཆེ། རེད། གཟིགས་མོ་ལྷན་རྒྱས། ཁྱེད་ཀྱིས་ང་ཚོའི་ལེ་ཚན་ལ་གཟིགས་ཚར་རྗེས་དགོངས་འཆར་འདྲ་ཡོད་ན། འཆར་ཤེལ་གོང་གི་མཚན་ཉིད་ཨང་གྲངས་བཤེར་འབེབས་བྱས་ནས་ཐད་ཀར་ང་ཚོ་དང་འབྲེལ་བ་གནང་རོགས། ལེ་ཚན་རྗེས་མའི་གངས་རི་རྩྭ་ཐང་ལེ་ཚན་ནང་ང་ཚོ་སླར་ཡང་མཇལ། ད་ཚང་མ་ཚེ་རིང་། ཚེ་རིང་། ཚེ་རིང་།